From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རྒྱ་ཆེའི་བོད་སྐད་རླུང་འཕྲིན་གསན་མཁན་རྣམས་ལ་སྐུ་གཟུགས་བདེ་ཐང་གི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་ཟླ་བ་དང་པོའི་ཚེས་21་དང་རེས་གཟའ་ལྷག་པ། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་7་ཉིན་གྱི་ཞོགས་པའི་ཆུ་ཚོད་11་ནས་12་བར་གྱི་གསར་འགྱུར་རླུང་འཕྲིན་ལས་རིམ་འདི་བདེ་ཆེན་རྒྱ་མཚོས་འགོ་འཛུགས་ཞུ་གི་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་པའི་མང་ཚོགས་བརྒྱ་ཕྲག་ཁ་ཤས་ལ་དམིགས་བསལ་མཇལ་ཁ་ཞིག་གནང་སོང་། བོད་ཀྱི་སྐད་ཡིག་དོན་གཉེར་བ་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་བའི་ལས་འགུལ་གྱི་ནང་ལ་ཨ་མི་རི་ཀའི་སྐད་ཡིག་ཚོགས་པ་LSA་ཡིས་ཡང་མཉམ་ཞུགས་བྱས་ཡོད་པས། ཁོང་གློད་གྲོལ་ཡོང་བའི་ལས་འགུལ་དེ་ད་ཆ་ཤུགས་ཆེ་ནས་ཆེ་རུ་འགྲོ་གི་ཡོད་པ། ཕྱི་ཟླ་3་པའི་ཚེས་5་རེས་གཟའ་ཟླ་བའི་ཉིན། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་བོད་མི་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་100་ལྷག་ཙམ་ཞིག་གིས་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ། གོང་དུ་གསན་པའི་གནས་ཚུལ་ཁག་དང་གནས་ཚུལ་ཞིབ་ཕྲ་ཁག་རིམ་བཞིན་སྙན་སྒྲོན་ཞུ་རྒྱུ་ཡོད་པས། ང་ཚོའི་གསར་འགྱུར་ལས་རིམ་གསན་མཁན་ཚོས་མུ་མཐུད་གསན་རོགས་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་རྒྱལ་ཁབ་54་ཙམ་ནས་ཕེབས་པའི་ཕྱི་རྒྱལ་བ་600་ཙམ་ལ་དམིགས་བསལ་གྱི་མཇལ་ཁ་དང་བཀའ་སློབ་གནང་ཡོད་ཅིང་། དེང་སྐབས་མགོན་པོ་གང་ཉིད་སྔར་དང་མ་འདྲ་བར་སྐུ་ཐང་ཧ་ཅང་ཆད་ཀྱི་ཡོད་པའི་རྐྱེན་གྱིས། ཡོ་རོབ་དང་ཨ་མི་རི་ཀ་སོགས་ཐག་རིང་ལ་གནམ་གྲུའི་ནང་ཕེབས་རྒྱུ་ཁག་པོ་ཡོད་པས། ཡོ་རོབ་དང་ཨ་མི་རི་ཀ་སོགས་ནས་ཆེད་དུ་ཕེབས་པ་ཚོར་མཇལ་ཁ་གནང་རྒྱུ་ནི་ངོས་ཀྱི་འོས་འགན་ཞིག་ཡིན་ཞེས་བཀའ་སློབ་གནང་བ་མ་ཟད། ཕྱི་རྒྱལ་བ་ཚོའི་དྲི་བ་ཁག་ལའང་༸གོང་ས་མཆོག་གིས་བཀའ་ལན་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་མཇལ་ཁ་ཞུ་མཁན་ཁག་ཅིག་ལ་བཅར་འདྲི་ཞུས་གནང་བའི་གནས་ཚུལ་འདི་གསན་རོགས་གནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་པའི་མང་ཚོགས་བརྒྱ་ཕྲག་ཁ་ཤས་ལ་དམིགས་བསལ་མཇལ་ཁ་ཞིག་གནང་སོང་། སྤྱི་ཟླ་3་པའི་ཚེས་5་ཉིན་གྱི་སྔ་དྲོར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་། ཕྱི་རྒྱལ་ཡུལ་གྲུ་54་ནས་ཕེབས་པའི་དད་ལྡན་པ་600་ལྷག་ལ་དམིགས་བསལ་མཇལ་ཁ་དང་། རང་ཉིད་ཀྱི་འདོད་མོས་བཞིན་གནད་དོན་གང་གི་ཐོག་ཏུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་གནང་སོང་བས། སྐབས་དེར་མགོན་པོ་གང་ཉིད་ནས་དེ་འདྲའི་མཇལ་འཕྲད་དེ་གནང་དགོས་པའི་དམིགས་ཡུལ་སྐོར་གསུངས་དུས། My age, older and older now, nearly 83 year old. So, the feeling ཉེ་དུས་མཇལ་ཁ་ཞིག་གནང་བའི་སྐབས་སུ། ཕྱི་རྒྱལ་ཡུལ་གྲུ་འདྲ་མིན་ནས་ཕེབས་མཁན་མང་པོ་ཡོད་པའི་ཐུགས་སྣང་བྱུང་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་དགུང་གྲངས་83་ལ་ཉེ་བར་ཕེབས་ཡོད་དུས། སྐུ་ལས་ཁག་ཤུགས་ཆེ་རུ་ཕྱིན་ཏེ་ཆུ་ཚོད་མང་པོ་གནམ་གྲུའི་ནང་འགྲུལ་བཞུད་ཀྱིས་འཛམ་གླིང་གི་ས་ཕྱོགས་གང་སར་ཕེབས་རྒྱུར་སྐུ་ངལ་རུ་ཕེབས་ཀྱི་ཡོད་སྟབས། བཞུགས་སྒར་དུ་འཛམ་གླིང་གི་ས་ཕྱོགས་གང་ས་ནས་མང་ཚོགས་ཚོ་ཕེབས་པའི་དུས་སུ་མཇལ་འཕྲད་ཀྱིས་མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོའི་ཐུགས་བསྐྱེད་དམ་བཅའ་གསུམ་ནས། གཙོ་བོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཡོང་རྒྱུའི་ཐད་དུ་བཀའ་བསྡུར་གནང་རྒྱུའི་ཐུགས་འགན་བཞེས་བཞིན་ཡོད་ཅེས་བཀའ་ཕེབས་སོང་ལ། Say hello. So that's main reason meeting with you here. མཇལ་ཁར་ཕེབས་མཁན་ཚོར་སོ་སོའི་འདོད་མོས་བཞིན་གནད་དོན་གང་གི་ཐད་དུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་ཀྱང་གནང་སོང་བས། ཕྱི་རྒྱལ་བ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མིའི་རིགས་ནས་ཐུགས་རེ་གང་བཅངས་བཞིན་ཡོད་མེད་དང་། སོ་སོ་སྒེར་གྱི་མི་ཚེ་ཡར་རྒྱས་ཡོང་རྒྱུར་ལམ་སྟོན་བཀའ་སློབ་ཞུ་རྒྱུ། སོ་སོ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཡོང་རྒྱུར་ལས་ཀ་བྱ་མཁན་ཡིན་སྟབས། མགོན་པོ་གང་ཉིད་ཀྱི་དགོངས་པ་བེད་སྤྱོད་བྱ་ཆོག་པའི་བཀའ་འཁྲོལ། དེ་བཞིན་སོ་སོའི་མི་ཚེའི་ནང་གཅེས་པའི་ཕྲུ་གུ་ཞིག་འདས་གྲོངས་སུ་ཕྱིན་པའི་རྐྱེན་གྱིས། ཕྲུ་གུ་གཞན་པ་ཚོར་མི་ཚེའི་ནང་དཀའ་སྡུག་ལ་གདོང་ལེན་བྱ་རྒྱུའི་ལམ་སྟོན་ག་འདྲ་བྱ་དགོས་མིན་དང་། གཞན་ཡང་སོ་སོའི་ཕྲུ་གུ་བོད་ཡིག་དང་ནང་ཆོས་སྦྱང་བར་བཞུགས་སྒར་དུ་བཏང་འདོད་ཡོད་པའི་གནད་དོན་སོགས། སོ་སོ་སྒེར་གྱི་འཚོ་བ་དང་། གཞན་འཛམ་གླིང་དཀའ་རྙོག་སོགས་དང་འབྲེལ་བའི་གནད་དོན་འདྲ་མིན་ཐད་བཀའ་འདྲི་ཞུ་མཁན་རིམ་པས་བྱུང་སོང་བས། ཁོང་རྣམ་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་20་པའི་འགོ་སྟོད་ནས་20་པའི་མཇུག་བར་འགྲོ་བ་མི་ཚོས་སོ་སོའི་སྔོན་མར་དགྲར་ངོས་འཛིན་བྱ་བཞིན་ཡོད་པ་དག་རིམ་པས་ཞི་འགྲིག་གིས་འཛམ་གླིང་ནང་ཞི་བདེ་གོང་འཕེལ་ཡོང་རྒྱུར་འབད་བརྩོན་བྱ་མཁན་འགྲོ་ཤུགས་ཆེ་རུ་ཕྱིན་པའི་ལོ་རྒྱུས་རྣམས་དཔེར་བརྗོད་དུ་ངོ་སྤྲོད་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21་པ་དེ་གྲོས་མོལ་གྱི་དུས་རབས་ཤིག་ཏུ་ངོས་འཛིན་གནང་བཞིན་ཡོད་པ་དང་། མ་འོངས་པའི་མི་རབས་གཞོན་པ་ཚོར་དེ་འདྲའི་ཐུགས་རེ་བཅངས་བཞིན་ཡོད་པ་མ་ཟད། དེའི་ཐད་མགོན་པོ་གང་ཉིད་ནས་ཀྱང་འབད་བརྩོན་གནང་བཞིན་ཡོད་ཅེས་བཀའ་གནང་བ་དང་ཆབས་ཅིག་ ད་བར་འཛམ་གླིང་ནང་སློབ་གྲྭ་ཁག་ཏུ་སློབ་གཉེར་སྤྲད་བཞིན་ཡོད་པ་དེ་ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་ནས་ཤེས་ཡོན་སློབ་གསོ་སྤྲད་ཀྱི་ཡོད་པ་དེ་ནོར་འཁྲུལ་ཅན་ཞིག་ཡིན་པ་དང་། ལུས་པོའི་འཕྲོད་བསྟེན་དང་འབྲེལ་བའི་ཤེས་ཡོན་སློབ་གསོ་སྤྲད་རྒྱུ་ཡོད་པ་བཞིན་ནང་སེམས་ཞི་ཞིང་དུལ་བ་ཡོང་རྒྱུར་ཡང་ནང་སེམས་ཀྱི་འཕྲོད་བསྟེན་སློབ་གསོ་ཞིག་ངེས་པར་དུ་སྤྲད་དགོས་པ་དང་། དེ་ཡང་ཆོས་དང་མ་འབྲེལ་བར་བཟང་སྤྱོད་གོང་འཕེལ་ཁོ་ནར་དམིགས་ནས་སྤྲད་ཐུབ་པ་བྱུང་ན་བཟང་པོ་ཡོད་པའི་ལམ་སྟོན་གནང་སོང་ལ། འགྲོ་བ་མིའི་བཟང་སྤྱོད་གོང་འཕེལ་ཆེད་ལས་ཀ་བྱ་མཁན་ཡོད་ཅེས་ཞུ་མཁན་ཚོར་བསྔགས་བརྗོད་དང་སྦྲགས། མུ་མཐུད་འགྲོ་བ་མི་མི་རེ་ངོ་རེས་སྤྱི་ཚོགས་ཀྱི་འགན་བླངས་ནས་དོ་ཁུར་བྱ་དགོས་པའི་ལམ་སྟོན་སོགས་ཀྱང་གནང་སོང་། 10,000, 100,000. That's the way change. དེ་རིང་གི་མཇལ་ཁ་དེ་གྲུབ་པའི་རྗེས་མཇལ་ཁར་བཅར་མཁན་ཚོར་ཐུགས་ཚོར་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་དག་ལ་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་སྐབས། བཀའ་འདྲི་ཞུ་ས་ཚང་མས་ཞལ་གཅིག་གྲགས་ཐོག་ནས། My experience of the whole thing here, I think it's really awesome because, you know, he's 82 years old and he's still here giving his time to people. དེ་འདྲའི་གོ་སྐབས་མི་ཚེའི་ནང་ཉམས་མྱོང་རྩ་ཆེ་ཤོས་གྲས་ནས་གཅིག་ཡིན་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཞལ་མཇལ་རྒྱུ་བྱུང་བ་དེ་ནི་མི་ཚེའི་ནང་ཡུན་རིང་ནས་བཅངས་པའི་རེ་བ་ཡིན་སྐོར། གཞན་ཡང་མགོན་པོ་གང་ཉིད་དགུང་གྲངས་82ལ་ཕེབས་ཟིན་ཡོད་ཀྱང་། ད་དུང་ཞལ་མདངས་ཧ་ཅང་རྒྱས་པོའི་ངང་ནས་འགྲོ་བ་མི་གཞན་པ་ཚོའི་བདེ་སྐྱིད་གོང་འཕེལ་ཡོང་ཆེད་བྱམས་པ་དང་སྙིང་རྗེ་བཅས་པ་གོང་འཕེལ་གནང་བཞིན་ཡོད་པ་དག་ལ་ཧ་ཅང་ཡིད་སྨོན་ཞུ་མཁན་ཡིན་སྐོར་རིམ་པས་ངོ་སྤྲོད་གནང་བཞིན་འདུག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ནང་སྐུ་ངལ་འདྲ་མིན་བྱུང་ཡོད་ཀྱང་། མགོན་པོ་གང་ཉིད་ནས་འཛམ་གླིང་ནང་འགྲོ་བ་མི་གཞན་པ་ཚོའི་བཟང་སྤྱོད་གོང་འཕེལ་གཏོང་རྒྱུར་མཛད་པ་རླབས་ཆེན་བསྐྱངས་པར་ཡིད་སྨོན་ཞུ་མཁན་ཡང་འདུག་ད་ལན་གྱི་ཉམས་མྱོང་དེ་ནི་མི་ཚེ་གང་བརྗེད་ཐབས་མེད་པའི་དགའ་བ་དཔག་མེད་ཀྱི་ཉིན་མོ་ཞིག་ཡིན་ཅེས་འགྲེལ་བརྗོད་གནང་མཁན་ཀྱང་འདུག། And know more about his wisdom. Really, it was a pleasure. གཞི་རྩའི་དེ་རིང་ཕྱི་རྒྱལ་བ་ཚོར་དམིགས་བསལ་མཇལ་ཁ་དེ་མ་གནང་གོང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་གི་གློག་བརྙན་འཁྲབ་སྟོན་པ་རྙིང་པ་ཀ་བིར་བྷེ་ཌི་ལགས་དང་ཁོང་གི་ནང་མི་རྣམས་ལ་ཟུང་མཇལ་ཞིག་ཀྱང་གནང་འདུག་པས། ཁོང་ལ་ད་ལན་གྱི་མཇལ་ཁ་དེ་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞིག་ཞུས་སྐབས། It was so wonderful meeting His Holiness the Dalai Lama after many years. Our family has had a long association with him. My mother was ཁོང་གིས་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལོ་མང་རྗེས་སུ་མཇལ་ཁར་བཅར་རྒྱུའི་གོ་སྐབས་ཤིག་བྱུང་བ་དེར་ཧ་ཅང་སྐལ་པ་བཟང་པོ་བྱུང་བ་དང་། ཁོང་རྣམ་པའི་ནང་མིར་ཆ་མཚོན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ལོ་མང་ནས་དད་གུས་ཞུ་མཁན་ཡིན་པ་མ་ཟད། ཁོང་གི་ཨ་མ་ལགས་ཀྱིས་བོད་མི་རྣམས་སྐྱབས་བཅོལ་དུ་ཐོག་མ་སླེབས་པའི་སྐབས། བོད་པའི་ཆོས་དང་རིག་གཞུང་རྒྱུན་འཛིན་ཡོང་རྒྱུར་ཕྱག་ལས་མང་པོ་གནང་མྱོང་ཡོད་པ་དག་ངོ་སྤྲོད་གནང་སོང་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་དེ་རྒྱ་གར་ལ་ཕྱིར་བསྣམས་ཕེབས་པ་མ་ཟད། འགྲོ་བ་མི་ཡོངས་ཀྱི་ཆེད་དུ་སྐུ་ངལ་འཛེམ་མེད་སྐྱོན་བཞིན་ཡོད་པ་དེར། ང་རང་སྒེར་གྱི་ངོས་ནས་ཐུགས་རྗེ་ཆེ་ཞུ་བར་བཅར་བ་ཡིན་པས། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་རང་ཉིད་ལ་ཐུགས་བརྩེ་བ་ཆེན་པོས་སྟོན་པའི་སྣང་བརྙན་ཞིག་གསོལ་སྩལ་བྱུང་སོང་བ་དེ། ང་རང་མི་ཚེ་གཅིག་ལ་ཉར་རྒྱུ་མ་ཟད། ང་ཚོའི་ཁྱིམ་རྒྱུད་ཀྱི་གཅེས་ནོར་དུ་འགྱུར་ངེས་རེད་ཅེས་ཀྱང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ཟླ་3པའི་ཚེས་5དང་ཚེས་6བཅས་ཉིན་གཉིས་ཀྱི་རིང་ཨ་མི་རི་ཀའི་ས་ཁུལ་གང་ས་ནས་ཕེབས་པའི་བོད་མི་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་100ལྷག་ཙམ་ཞིག་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ཏེ་ལོ་རེའི་བོད་དོན་རྒྱབ་སྐྱོར་ཞུ་གཏུག་གི་ལས་འགུལ་སྤེལ་ཡོད་པ་བཅས་ཀྱི་སྐོར། འབྲེལ་མཐུད་པ་ཁག་ཅིག་ལ་ཀུན་བཟང་སྒྲོལ་མ་ལགས་ནས་གནས་འདྲི་ཞུས་གནང་བའི་གནས་ཚུལ་འདི་གསན་རོགས་གནང་། ཕྱི་ལོ་2018ལོའི་སྤྱི་ཟླ་3པའི་ཚེས་5དང་6། རེས་གཟའ་ཟླ་བ་དང་མིག་དམར་གཉིས་ཀྱི་རིང་ཨ་མི་རི་ཀའི་མངའ་སྡེ་འདྲ་མིན་ཁག་ནས་ཕེབས་པའི་ཨ་རིའི་མི་སེར་ཡིན་པའི་བོད་རིགས་དང་། བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ཨ་མི་རི་ཀ་བ་མང་པོ་ཞིག་འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཆེད་ཕེབས་གནང་སྟེ། ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་འགོ་འཛུགས་གནང་ཡོད་པ་དང་། དེ་ཡང་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་གོ་སྒྲིག་གནང་མཁན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་སུ། འདི་ལོའི་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཞུ་གཏུག་པ་ག་ཚོད་ཕེབས་ཡོད་དང་། དེ་བཞིན་ཞུ་གཏུག་པ་དེ་དག་ས་གནས་ག་ནས་ཕེབས་ཡོད་མེད་སྐོར་གནས་འདྲི་ཞུས་པར་བུ་ཆུང་ལགས་ཀྱིས། ད་ལོའི་ཞུ་གཏུག་ཉིན་མོ་ལ་ཅིག་མཉམ་ཞུགས་གནང་མཁན་ཨ་རིའི་ལྗོངས་མངའ་སྡེ་21ནས་མི་120ལྷག་ཙམ་འདུག་མངའ་སྡེ་21ནང་ལ་ཅིག་ཆེ་ད་ཀ་ལི་ཧྥོར་ནི་ཡ། ད་ག་ནང་བཞིན་མ་ཕློ་རི་ཌ། རོ་ཌ་ཨའི་ལན་ཌ་ཡ་ཆུང་བ་ཆ་བཞག་པ་ཡིན་ན་གང་ལྟར་ད་འདི་འདྲའི་འཛོམས་པའི་མངའ་སྡེ་21ནས་ཕེབས་གནང་ཡོད། ལགས་ལགས་སེ། ཨ་ནི་ད་ཁོ་རང་ཚོས་ད་རེས་ད་ཞུ་གཏུག་གནང་ཡ་གི་གནད་དོན་གཙོ་བོ་ར་དེ་ག་རེ་ག་རེ་ཐོག་ལ་གནང་ཡ་ཡིན་ན། ད་རུང་བཀའ་མོལ་གནང་ཡ་དོན་དག་བཞིའི་ཐོག་ལ་གནང་དགོས་རེད། གཅིག་དེ་འདི་གཙོ་བོ་ཆགས་འདུག་ད་ལྟའི་ཨ་རིའི་གྲོས་ཚོགས་གོང་འོག་གཉིས་ལ་ད་ལྟ་ཁྲིམས་འཆར་ཞིག་ཡོད་དེ་བོད་དོན་ ཐོག་ལ་ཐད་ཀར་འབྲེལ་བ་ཡོད་པ་འདིའི་ཁྲིམས་འཆར་དེ་ག་རེ་ཞུ་ན་ད་ལྟ་བོད་ནང་ཕར་སྐྱོད་ཚུར་འོང་གི་འགྲོ་འོང་ཐོབ་ཐང་དེ་འདྲ་མཉམ་དགོས་ཀྱི་འདུག་ཟེར་ཡ་ཞིག་ད་དོན་དག་རྡོག་རྡོག་དེ་དོན་དག་དེ་ག་རེ་ཞུས་པ་ཡིན་ན། དེང་སང་གི་གནས་སྟངས་དེ་ག་རེ་ཞུ་ཨ་མི་རི་ཀ་ནང་ལོགས་ལ་རྒྱ་མི་ཁོ་རང་ཚོ་ད་ལས་བྱེད་ཡིན་ནའི་རེད། མི་དཀྱུས་མ་ཡིན་ནའི་རེད། གསར་འགོད་པ་ཡིན་ནའི་སུ་ཡིན་ནའི་དེ་སྣང་བ་གང་འདྲ་བྱེད་ཅིག་ཨ་མི་རི་ཀ་ཡོང་ཆོག་གི་རེད། ཡིན་པ་ཡིན་ནའི་ཅིག་ཨ་མི་རི་ཀའི་མི་སེར་ད་བོད་མི་གཙོས་པའི་ཨ་མི་རི་ཀའི་མི་སེར་ཚོ་ཅིག་བོད་ས་ཁུལ་ཕྱིན་པ་ཡིན་ན་རྒྱ་ནག་གཞུང་ཕྱོགས་གཅིག་ནས་བཀའ་འཁྲོལ་ཁག་ཁག་ཅིག་དགོས་ཀྱི་རེད། ཕྱོགས་གཞན་ཅིག་ལྷག་པར་དུ་བོད་མི་ཚོ་ལ་ཡིན་པ་ཡིན་ན་དམ་དྲག་ཚོད་དཔག་བྱས་ཅིག་གང་ལྟར་ཞིབ་འཇུག་འགྲོ་སྟངས་གཞན་ཅིག་བྱས་དབྱེ་འབྱེད་ཀྱི་སྲིད་བྱུས་བྱས་ཅིག་གང་ལྟར་འདི་འདྲས་བྱས་པའི་རྗེས་ལ་བོད་མི་ལ་ཕར་བོད་སོ་སོའི་ཅིག་གནས་མཇལ་ཡིན་ནའི་ནང་མི་ཐུག་འཕྲད་ཡིན་ནའི་ཅིག་འགྲོ་ཡ་རག་གི་ཡོད་མ་རེད། བྱས་ཙང་འདི་ཚོ་ལ་ཅིག་ཐོབ་ཐང་འདྲ་མཉམ་དགོས་འདུག་གལ་ཏེ་བོད་མི་ཨ་རིའི་མི་སེར་ཕར་བོད་འགྲོ་མ་བཅུག་པ་ཡིན་ན་རྒྱ་ནག་མི་ཚུར་བཏང་མཁན་དེ་ཚོའི་གི་གནས་སྟངས་ཐོག་ལ་ཅིག་དགོངས་བཞེས་གནང་བྱས་བོད་མི་ཨ་རིའི་མི་སེར་ཕར་རྒྱ་ནག་ལ་འགྲོ་མ་རྒྱ་ནག་སོགས་བོད་ནང་ལོགས་ཡོང་མ་བཅུག་མཁན་བཟོ་མཁན་ཁོང་ཚོའི་གི་ལ་མཐོང་མཆན་མ་སྤྲད་ཡ་ཟེར་ཡ་དེ་འདྲས་ཅིག་འདི་གཅིག་རེད། གཉིས་པ་འདི་ལ། 2002་ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ཡིག་འདི་ལག་བསྟར་ཆ་ཚང་གནང་དགོས་ཀྱི་འདུག་དེའི་ནང་ལ་དཔེར་ན་ད་ལྟ་གྲོས་ཚོགས་གོང་འོག་གཉིས་ལ་ཡང་གྲོས་ཆོད་གྲོས་འཆར་ཁག་གཉིས་ཡོད་རེད། བོད་ནང་གི་གནས་སྟངས་ཐོག་ལ་ཅིག་ཐུགས་ཁུར་བཞེས་དགོས་འདུག་འབྲེལ་མོལ་ཐོག་ལ་བཀའ་མོལ་གནང་དགོས་ཀྱི་ཡོད་པ། བོད་ཀྱི་ཆོས་དད་རང་མོས་གནད་དོན་དང་བཀའ་མོལ་གནང་དགོས་ཞེས་དེ་ཚོའི་ཐོག་ལ་རྒྱབ་སྐྱོར་ཡོང་ཡ་གཅིག་གསུམ་པ་དེ་བོད་ནང་ཆབ་སྲིད་བཙོན་པ་ཚོ་ཅིག་གློད་གྲོལ་ཡོང་ཡ་གི་ཐབས་ཤེས་གནང་ཡ་དེ། ད་ནི་པཎ་ཆེན་རིན་པོ་ཆེ་གཙོས་པའི་ཡང་མི་སྣ་འགའ་ཤས་ཅིག་མཚན་ཡང་ང་ཚོས་བཏོན་ཡོད་རེད། དེ་ཚོ་ལ་གློད་གྲོལ་ཡོང་ཡ་རྒྱབ་སྐྱོར་དགོས་པ། བཞི་པ་དེ་ཨ་མི་རི་ཀ་གཞུང་ནས་ལོ་ལྟར་ཅིག་བོད་མིའི་སྤྱི་ཚོགས་ནང་ལ་སྒོར་མོ་ས་ཡ་མང་པོ་རོགས་རམ་གནང་ཡ་གི་དེ་ཅིག་སྔོན་རྩིས་ནང་བཅུག་ཡ་ཅིག་ཡོད། ད་དེ་རོགས་རམ་དེ་ཚོ་ཅིག་ཕན་ཐོགས་ཡོང་གི་ཡོད་པ་དང་དེ་ཚོ་མུ་མཐུད་གནང་དགོས་ཀྱི་ཡོད་པ་དེ་དེ་འདྲས་ཅིག་སྐུལ་མ་བྱས། ད་དོན་དག་དེ་ཚོ་བཞིའི་ཐོག་ལ་ཁོ་ཚོས་ཞུ་གཏུག་ཞུས་ཡོད་རེད། ལགས་ལགས་སེ། ད་ངས་བཀའ་འདྲི་ཞུ་ཡས་མཐའ་མ་དེ་འདི་ཡིན། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དབུ་བརྙེས་ནས་ལོ་30་འགྲོ་གི་ཡོད་རེད། ད་ག་ནང་བཞིན་བོད་དོན་གྱི་ཞུ་གཏུག་གི་ལས་འགུལ་དེ་སྤེལ་ནས་ལོ་10་འགྲོ་གི་ཡོད་རེད། ད་བུ་ཆུང་ལགས་ཀྱིས་ཕྱི་མིག་ཅིག་མར་གཟིགས་པ་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་བཙུགས་རྗེས་ལོ་30་ཕྱིན་པའི་ནང་རེད། ཨ་ནི་ད་ལྟ་ཁྱེད་རང་ཚོས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྣེ་ཁྲིད་གནང་བྱས་ད་བོད་དོན་ཐད་ལ་ཡ་ད་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ལ་ཞུ་གཏུག་གི་ལས་འགུལ་འདི་སྤེལ་བྱས་ད་ད་རེས་ལོ་10་འགྲོ་གི་ཡོད་རེད། འདི་གི་ད་དོན་འབྲས་ག་འདྲས་ཅིག་སོན་ཡོད་ན་རོབ་བསྡུས་ཅིག་གསུངས་གནང་དང་། དེ་སྔ་ཡིན་པ་ཡིན་ན་ང་ཚོས་ཅིག་ག་རེ་ཞུ་དགོས་ཟེར་ན། བོད་ཀྱི་གནད་དོན་ཐོག་ཨ་མི་རི་ཀའི་ནང་གི་ཅིག་རྒྱབ་སྐྱོར་འདི་ཁྲིམས་ཐོག་ནས་ཅིག་གཏན་འབེབས་བྱས་ཚར་བའི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟའི་གོང་དུ་བཀའ་མོལ་ཞུས་པ་ནི་2002་ལོ་བོད་དུ་སྲིད་བྱུས་ཁྲིམས་ཡིག་འདི་ཨ་མི་རི་ཀའི་སྲིད་བྱུས་ཀྱི་བོད་ཐོག་ད་འདི་སྲིད་འཛིན་ཚོགས་པ་སུས་སླེབས་མ་སླེབས་ཁྱད་པར་ཡོད་མ་རེད། ལག་ལེན་བསྟར་དགོས་རེད། ད་ད་ག་ནང་བཞིན་ད་ལྟའི་ད་ཞུ་གཏུག་འདི་ཚོའི་རྗེས་ལ་ང་ཚོའི་གནས་སྟངས་གསར་པ་ཅིག་ག་རེ་ཆགས། ཨ་རི་ནང་ལ་ཡོད་པའི་ཅིག་ཨ་རིའི་མི་སེར་ཡིན་མཁན་བོད་མི་མི་འབོར་ག་ལ་གང་འཚམ་ཕེབས་གནང་ཡོད། ད་ཁོ་རང་ཚོ་གིས་ད་བོད་ཀྱི་གནད་དོན་འདི་ཨ་མི་རི་ཀ་རང་གི་ནང་སྲིད་ཀྱི་གནད་དོན་འདི་ཅིག་བསྒྱུར་ཡག་ལ་ཐབས་སོགས་ལ་ཅིག་འགྲོ་ཐུབ་པ་འདི་བྱས་པས་ན་བོད་ཀྱི་ལས་འགུལ་འདི་ལ་དེ་བརྟན་པོ་ཅིག་ཆགས་ཏེ། དེའི་གི་ལམ་ཐོག་ལ་ད་ལྟའི་གྲོས་ཚོགས་ནང་ད་ལྟ་ཡོད་བསྡད་པའི་ཁྲིམས་འཆར་དེ་བོད་ཐོག་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་དགོས་པའི་ཁྲིམས་འཆར་དེ་གཞི་རྩའི་ཨ་མི་རི་ཀའི་མི་སེར་ཐོབ་ཐང་གོང་འཕེལ་བྱེད་དགོས། དེ་ཡིན་དུས་གནད་དོན་འདི་ཚོའི་ཐོག་ནས་བོད་ཐོག་དེ་ད་ཨ་མི་རི་ཀའི་གི་ལས་འགུལ་སྤེལ་ཕྱོགས་ཀྱི་ཁ་ཕྱོགས་དེ་ལ་ཅིག་འགྱུར་བ་འགྲོ་བྱས། གཏིང་ཟབ་པོ་འགྲོ་ཡག་གི་དེ་ཁ་ཕྱོགས་སླེབས་བསྡད། ལགས་ལགས་སེ། ཐུགས་རྗེ་གནང་། བུ་ཆུང་ལགས་མཛད་བྲེལ་ཆེན་པོ་རེད་དེ་ང་ཚོ་བཀའ་འདྲི་ཞུ་ཡས་གོ་སྐབས་གནང་བ་ཐུགས་རྗེ་གནང་། གོ་སྐབས་གནང་ཐུགས་རྗེ་གནང་ལགས། རེས་གཟའ་ཟླ་བའི་ཉིན་མོ་འདི་ཨ་ནི་ཨ་མི་རི་ཀའི་ས་ཁུལ་མང་པོ་ཅིག་ནས་འདི་ག་རྒྱལ་ས་ཝ་ཤིང་ཊོན་ལ་ཕེབས་རྗེས་ཨ་ནི་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་གནང་བ་རེད། ཨ་ནི་ད་ལྟ་ད་ཞུ་གཏུག་གི་ལས་འགུལ་སྤེལ་མཁན་ད་ཧ་ལམ་100་ལྷག་ཅིག་ཡོད་ས་རེད། ཨ་ནི་འདིའི་ཁོངས་སུ་ཨ་ནི་ད་ལྟ་ནིའུ་ཡོག་ས་གནས་ཀྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་དཀོན་མཆོག་ཆོས་སྒྲོན་ལགས་ཡོད་རེད། ཨ་ནི་ངས་ད་ལྟ་ཁོ་རང་ལ་བཀའ་འདྲི་ཅིག་ཞུས་ན་བསམ་སོང་། ཨ་ནི་དཀོན་མཆོག་ཆོས་སྒྲོན་ལགས་ཁྱེད་རང་ཚོ་ད་ལྟ་ད་ཞུ་གཏུག་གི་ལས་འགུལ་ད་རེས་ཉིན་མོ་དེ་གི་ཞུ་གཏུག་གི་ལས་འགུལ་དེ་སྤེལ་ཚར་རྗེས་ད་མར་ཕེབས་ཡོད་རེད། ཨ་ནི་མོ་ཊའི་ནང་ལ་ཁྱེད་རང་ཚོ་སུ་སུ་ཡོད། ང་ཚོ་མོ་ཊའི་ནང་ལ་ས་གནས་གཞོན་ནུ་རེད། ཨ་ནི་བུད་མེད་ལྷན་ཚོགས་རེད། ཨ་ནི་དེ་ལ་ད་ཁོང་རྣམ་པ་ཚང་མ་ལོ་མོ་ཊའི་ནང་ཕར་ཡིག་ཚང་ལ་ཕར་ལོག་བསྡད་ཡོད། ཁྱེད་རང་ཚོ་ད་ལྟ་མཉམ་དུ་མོ་ཊའི་ནང་ལ་གཞན་པ་སུ་ཡོད་གསུངས་པས། གཞོན་ནུ་ལྷན་ཚོགས་ཀྱི་ཅིག་ཚོགས་མི་ཡོད་རེད་པས། སུ་ཡོད། ཅིག་ཕུད་དང་། ད་གཞོན་ནུ་གི་ཚེ་རིང་དཔལ་ལྡན་ལགས་འདུག་ཨ་ལེ་ཚེ་རིང་དཔལ་ལྡན་ལགས་གཞོན་ནུ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་རེད་པས། ག་རེ་རྒྱུན་ལས་རེད། ཚོགས་མི་རེད། ཚོགས་མི་ཨ་ལེ་ཚེ་རིང་དཔལ་ལྡན་ལགས་རེད། ལགས་འོང་། ཚེ་རིང་དཔལ་ལྡན་ལགས། ཨ་ལེ་ཚེ་རིང་དཔལ་ལྡན་ལགས་ལ་ཡ་ཞལ་པར་འདི་ཕུལ་དང་། ལགས་སོ། ལའོ། ལའོ། ཨ་ནི་ཚེ་རིང་དཔལ་ལྡན་ལགས། ང་ད་ལྟ་VOA་ཨ་རི་རླུང་འཕྲིན་ཁང་ནས་བཀའ་འདྲི་ཞུ་གི་ཡོད་བ། ཨ་ནི་ཁྱེད་རང་ཚོ་ད་རེས་ཞུ་གཏུག་གི་ལས་འགུལ་འདི་ག་འདྲ་བྱུང་སོང་། ཡག་པོ་བྱུང་སོང་བསམ་གི། ཨོ། ཨ་ནི་ཁྱེད་རང་གི་ཞུ་ཡས་ཀྱི་གནད་དོན་གཙོ་བོ་རེ་ཅིག་ག་རེ་ཞུས་གནང་པས། ང་ཚོས་གཙོ་བོ་ད་ལྟ་བོད་ལ་ཡོད་པའི་ཡང་ཆབ་སྲིད་བཙོན་པ་ཚོ་གློད་གཏོང་དགོས་རྒྱུ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་རིའི་སྲིད་འཛིན་བར་མཇལ་འཕྲད་ཡིན་གཅིག་མིན་གཅིག་མགྱོགས་པོ་ཞིག་གནང་དགོས་ཀྱི་འདུག་ཟེར་དང་། ཨ་ནི་ད་ལྟ་བོད་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པའི་དཀའ་ངལ་དེ་རེད། ཨ་ལས། ཨ་ནི་ད་རེས་བྱས་དེ་ནས་ཉིན་གུང་རྒྱབ་ལ་ཡོད་ཀྱི་རེད། ཡང་སང་ཉིན་རེས་གཟའ་ད་མིག་དམར་ཉིན་མོ་དེ་ལ་ཡང་ཞུ་གཏུག་མུ་མཐུད་ནས་གནང་ཡ་རེད་བ། ལགས་རེད། ལགས་འོང་། ཁྱེད་རང་ཚོ་ནིའུ་ཡོག་ནས་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ག་ཚོད་མཉམ་དུ་ཕེབས་ཡོད། ང་ཚོ་ནིའུ་ཡོག་ནས་ས་གནས་གཞོན་ནུའི་རྒྱུན་ལས་བཞི་ཡོད། འོང་། འདི་མཉམ་དུ་ང་ཚོའི་གི་ད་ལྟ་རྒྱུན་ལས་ཀྱི་ཕྲུ་གུ་རེད། ཡང་གཞོན་ནུའི་ཚོགས་མི་རེད། དེ་འདྲས་མི་གསུམ་བཞི་ཙམ་ཁྲིད་ནས་ཡོད། ཨ་ལས། ད་ད་རེས་ད་ཉིན་གུང་རྒྱབ་ནས་ད་དུང་ཞུ་གཏུག་མུ་མཐུད་ནས་གནང་ཡ་རེད། ཡང་ད་རེས་མཚམས་འཇོག་བྱས་རྗེས་ཡང་སང་ཉིན་མུ་མཐུད་ནས་གནང་ཡ་རེད། ད་ད་རིང་གི་རྩིས་གཞི་འདི་ང་ཚོས་ཅིག་ཞུ་གཏུག་བྱས་ལས་འགུལ་འདི་ད་རིང་ད་ལྟ་དུས་ཚོད་དེ་ལ་གྲུབ་ཤག། ཨ་ལས། ཨ་ནི་ད་སང་ཉིན་མུ་མཐུད། མུ་མཐུད་བྱས་རེད། ད་ལྟ་ཆུ་ཚོད་5་པའི་ཐོག་ད་ལྟ་ཡང་ICT་ངོས་ནས་ཡང་མཛད་རིམ་ཁག་བཟོས་བཞག་འདུག་ག། དེ་ལ་བཅར་ཡ་ཡིན། ཨ་ལས། ཕ་གིའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ནང་ལ་ཡ་ཕྱག་ཚོད་5་པ་ལ་ག་རེ་ཡོད་རེད་མཛད་རིམ། ད་ལྟ་སྐུ་ངོ་དོན་གཅོད་དེ་ཡང་ཅིག་མཇལ་འཕྲད་ཀྱི་མཛད་རིམ་ཞིག་ཡོད་པ་འདྲ། ཨ་ལས། ལགས་ལགས། ཐུགས་རྗེ་གནང་། ཚེ་རིང་དཔལ་ལྡན་ལགས། ཐུགས་རྗེ་གནང་། ད་རེས་བོད་དོན་ཞུ་གཏུག་པ་ཚོས་སོ་སོའི་ཁྱབ་ཁོངས་ཀྱི་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་ལ་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བའི་སྐབས། གཙོ་བོ་གནད་དོན་ཞུ་གཏུག་གནང་རྒྱུའི་ཁོངས་སུ། ཨ་མི་རི་ཀར་བསྐྱོད་ཆོག་པའི་ཐོངས་མཆན་ལག་འཁྱེར་ཡོད་མཁན་རྒྱ་རིགས་ཚོར་ཨ་མི་རི་ཀའི་ས་ཁུལ་གང་སར་བསྐྱོད་དུ་འཇུག་གི་ཡོད་པ་ནང་བཞིན། རྒྱ་ནག་གིས་ཀྱང་དེ་དེ་བཞིན་ཨ་མི་རི་ཀའི་མི་སེར་རྒྱ་ནག་ལ་བསྐྱོད་ཆོག་པའི་ཐོངས་མཆན་ལག་འཁྱེར་ཡོད་མཁན་རྣམས་ལ་དམ་དྲག་མེད་པའི་ཐོག་ནས་བོད་ཀྱི་ས་ཁུལ་ཁག་ཏུ་བསྐྱོད་དུ་འཇུག་དགོས་པའི་གྲོས་འཆར་ཞིག་ན་ནིང་ཕྱི་ལོ་2017་ལོར་བཏོན་ཡོད་པ་དེ་ཁྲིམས་གཞི་གཏན་འབེབས་ཡོང་བའི་འབོད་སྐུལ་ཞུ་གི་ཡོད་པ་དང་། གཉིས་ནས་བོད་པའི་སྤྱི་ཚོགས་ཀྱི་ཤེས་ཡོན་དང་འཕྲོད་བསྟེན། རིག་གཞུང་སོགས་ཀྱི་ཆེད་དུ་དཔལ་འབྱོར་གྱི་རོགས་རམ་མུ་མཐུད་རྒྱུན་འཁྱོངས་ཡོང་བ་དང་། གསུམ་ནས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས། དེ་བཞིན་གསར་འགོད་པ་དང་མི་སེར། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་སོགས་བོད་ཀྱི་ས་ཁུལ་ཁག་གི་ནང་བསྐྱོད་དུ་འཇུག་དགོས་པ་བཅས་ཀྱི་ཐད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་ལུགས་འབོད་སྐུལ་ཞུ་གི་ཡོད་པ་རེད། ད་རེས་ཀྱི་ལོ་རེའི་བོད་དོན་ཞུ་གཏུག་གི་ལས་འགུལ་སྣེ་ཁྲིད་གནང་མཁན་རྐང་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་པ་དང་། དེའི་ཐོག་ཨ་རིའི་ནང་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་། རྒྱལ་སའི་མངའ་ཁུལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་ཐེ་བའི་ཨ་རིའི་མངའ་སྡེ་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་ཁག་བཅས་མཉམ་རུབ་ཀྱི་ཐོག་ནས་ལས་འགུལ་དེ་སྤེལ་གྱི་ཡོད་ལུགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འགྲེལ་བརྗོད་གནང་ཡོད་པ་རེད། ད་རེས་ཀྱི་བོད་དོན་ཞུ་གཏུག་གི་ལས་འགུལ་དེ་ཐེངས་10་པ་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་སྐད་ཡིག་དོན་གཉེར་བ་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་བའི་ལས་འགུལ་ནང་ཨ་མི་རི་ཀའི་སྐད་ཡིག་ཚོགས་པ་LSA་ཡང་མཉམ་ཞུགས་བྱས་ཡོད་པས། ཁོང་གློད་གྲོལ་ཡོང་བའི་ལས་འགུལ་དེ་ཤུགས་ཇེ་ཆེར་འགྲོ་གི་ཡོད་པ་སོགས་ཀྱི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་དེ་གསན་རོགས་གནང་། སྐད་ཡིག་དོན་གཉེར་བ་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་རྒྱུར་ཨ་མི་རི་ཀའི་སྐད་ཡིག་ཚོགས་པ་LSA་ཡང་མཉམ་ཞུགས་བྱེད་ཀྱི་ཡོད་པས། ཁོང་གློད་གྲོལ་ཡོང་བའི་ལས་འགུལ་དེ་ད་ཆ་ཤུགས་ཆེ་ནས་ཆེར་འགྲོ་གི་ཡོད་འདུག། འཛམ་གླིང་ནང་ལ་ཚོགས་མི་4000་ཙམ་ཡོད་པ། སྐད་ཡིག་ལ་ཚན་རིག་གི་ཐོག་ནས་ཉམས་ཞིབ་བྱེད་དགོས་པའི་ལས་འགུལ་བྱེད་མཁན་ཚོགས་པ་དེས་རང་ཉིད་ཀྱི་ཚོགས་མི་ཚོས་བཀྲ་ཤིས་དབང་ཕྱུག་ལགས་རང་དབང་གློད་གྲོལ་ཡོང་རྒྱུར་རྒྱ་ནག་གི་ཁྲིམས་ཞིབ་བློན་ཆེན་ལ་འབྲེལ་བ་བྱེད་དགོས་པའི་འབོད་སྐུལ་གནང་བཞག། བོད་ཤར་ཕྱོགས་ཡུལ་ཤུལ་བོད་རིགས་རང་སྐྱོང་ལྗོངས་ས་ཁུལ་གྱི་ས་གནས་སྐྱེ་རྒུ་མདོ་ནས་ཡིན་པ་བཀྲ་ཤིས་དབང་ཕྱུག་ལགས་ནི། བོད་ཀྱི་སྐད་ཡིག་གཅེས་སྲུང་བྱེད་དགོས་པ་སོགས་ཀྱི་སྐོར་ལ་ཐུགས་ཁུར་ཆེ་བཞེས་ཀྱིས་ལས་འགུལ་གནང་མཁན་དང་ཚོང་པ་ཞིག་ཡིན་པ་དང་། རྒྱ་གཞུང་གིས་ཁོང་གིས་ཁ་བྲལ་རིང་ལུགས་ཀྱི་ལས་འགུལ་གནང་ཡོད་པའི་སྐྱོན་བརྗོད་ཞུས་ཏེ། ཁོང་གཞེས་ནིང་ཕྱི་ལོ་2016་གི་ཕྱི་ཟླ་དང་པོ་ནས་བཟུང་སྟེ་བཙོན་འཇུག་དོ་དམ་ཞུས་ཏེ་བཞག་ཡོད་རེད། ཕྱི་ལོ་2015་ལོ་མཇུག་ཏུ་ཨ་མི་རི་ཀའི་ཡོངས་གྲགས་ཤིན་ཏུ་ཆེ་བའི་གསར་ཤོག་ཆེ་ཤོས་ཀྱི་གྲས་ནིའུ་ཡོག་ཊའིམ་སི་གིས་ཁོང་ལ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་པར་འགྲེམས་བྱས་ཡོད་པའི་རྗེས་ལ། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་ཞུས་ཡོད་པ་དང་། ཨ་མི་རི་ཀའི་གསར་ཤོག་དེས་བརྙན་པར་ཐུང་ངུ་ཞིག་འགྲེམས་སྤེལ་བྱས་ཡོད་པ་དེའི་ནང་ལ་ཁོང་གིས། 我去了十几家律师事务所，但是他们或大多数的律师没有回答相关的问题嘛。有很多律师会说，这种政策是对我们藏族有 བོད་ཀྱི་སྐད་ཡིག་ཡར་རྒྱས་གཏང་རྒྱུར་དམིགས་པའི་ལས་འགུལ་ཞིག་གནང་གི་ཡོད་ལུགས་གསུངས་ཡོད་པ་དང་། ཡིན་ན་ཡང་ཁོང་གིས་རང་ཉིད་ཀྱི་ལས་འགུལ་དེ་བོད་ཀྱི་རིག་གཞུང་ཤེས་རིག་རྒྱུན་འཛིན་བྱ་རྒྱུར་དམིགས་པའི་ལས་འགུལ་ཞིག་ཡིན་པ་ལས། ཆབ་སྲིད་ཀྱི་ལས་འགུལ་གང་ཡང་མིན་ལུགས་གསུངས་ཡོད་རེད། ཁོང་འཛིན་བཟུང་དོ་དམ་བྱས་ཡོད་པ་ནས་བཟུང་སྟེ་ད་ལྟ་བར་དུ། Free Tibet ཟེར་བའི་རང་དབང་དང་ལྡན་པའི་བོད་ཟེར་བའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཐེ་བའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་དང་། བོད་དོན་ལས་འགུལ་ཚོགས་པ་ཁག་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་སོགས་ཀྱིས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རིག་གཞུང་ཤེས་རིག་རྒྱུན་འཛིན་གྱི་སྐོར་ལ་ལས་འགུལ་གནང་ཡོད་པ་ལས། ཆབ་སྲིད་ཀྱི་ལས་འགུལ་གནང་མེད་ལུགས་བཤད་དེ། ཁོང་གློད་གྲོལ་ཡོང་བའི་ལས་འགུལ་ཟམ་མ་ཆད་པ་བྱས་ཡོད་རེད། རྒྱ་གཞུང་གིས་འདི་ལོའི་ཕྱི་ཟླ་དང་པོའི་ཚེས་4ཉིན། བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཡོད་པ་དང་། ཕྱི་རྒྱལ་གྱི་གསར་འགོད་པ་དང་གཞུང་ཚབ་ཀྱི་ལས་བྱེད་པ་ཁག་ཅིག་གིས་རྒྱ་གཞུང་གིས་ཁྲིམས་བཤེར་བྱེད་ལུགས་དེ་ཚོར་རྟོག་ཞིབ་བྱ་རྒྱུར་ཁྲིམས་སར་བཅར་འདོད་བྱས་ཡོད་ཀྱང་། རྒྱ་ནག་གཞུང་གིས་ཁོང་ཚོ་ཁྲིམས་སར་བཅར་དུ་བཅུག་མེད་པ་དང་། རྒྱ་ནག་གཞུང་གིས་ཁྲིམས་བཤེར་བྱས་པའི་ཉིན་དང་དེའི་རྗེས་ཀྱི་ཟླ་བ་གཉིས་ཀྱི་རྗེས་སུ་ཡང་། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་གྱི་སྐོར་ལ་ཁྲིམས་ཐག་གང་ཡང་བཅད་མེད་པ་རེད། རྒྱ་གཞུང་གིས་འདི་ལོའི་ཕྱི་ཟླ་དང་པོའི་ཚེས་4ཉིན་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཡོད་པ་དེའི་སྐོར་ལ། དབྱིན་ཇིའི་རྒྱལ་ས་ལན་ཌན་ནང་ལ་རྟེན་གཞི་བྱས་པའི་བོད་རང་དབང་ཚོགས་པ། Free Tibet གྱིས་ཨ་མི་རི་ཀའི་སྐད་ཡིག་ཚོགས་པ། LSA ལ་འབྲེལ་བ་གནང་སྟེ། གནད་དོན་དེའི་ཐོག་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་གནང་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་ཚོགས་པ། LSA ཡིས། ང་ཚོ། Language Society of America ཡིས་སྐད་ཡིག་དང་འགྲོ་བ་མིའི་ཐོབ་ཐང་དབར་འབྲེལ་བ་ཆེན་པོ་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད་པས། ང་ཚོས་ཤེས་ཡོན་དང་རྒྱབ་སྐྱོར་གྱི་ལས་འགུལ་སོགས་ཀྱི་བརྒྱུད་ནས་རོགས་རམ་བྱེད་ཀྱི་ཡོད། ང་ཚོས་སོ་སོའི་འཐུས་མི་ཚོར་མི་ཆོས་རིང་ལུགས་ཀྱི་གནད་དོན་གྱི་ཐོག་ནས་དངོས་ཤུགས་བརྒྱུད་གསུམ་ནས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་ཡོང་བའི་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་མུ་མཐུད་དེ་དོ་དམ་བཀག་ཉར་བྱེད་བཞིན་པ་དེར་ང་ཚོས་ངོ་རྒོལ་དང་སྐྱོན་བརྗོད་ཞུ་གི་ཡོད་ཅེས་བཀོད་ཡོད་འདུག། ཡུ་རོབ་ཀྱི་གྲོས་ཚོགས་ཆེན་མོས་ཀྱང་ཉེ་དུས་སྤྱི་ཟླ་དང་པོའི་ནང་ལ་རྒྱ་ནག་གིས་བཀྲ་ཤིས་དབང་ཕྱུག་ལགས་སྔོན་ཚུད་ཀྱི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་པའི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་རེད། རང་དབང་བོད་ཀྱི་ཚོགས་པའི་དྲིལ་བསྒྲགས་འགན་འཛིན་སྐུ་ཞབས་ཇོན་ཇོན་སི་གིས་ཀྱང་། རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཏེ་ཟླ་བ་གཉིས་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གིས་ད་དུང་ཡང་ཁོང་གི་གནད་དོན་ཐོག་ཁྲིམས་ཞིབ་གང་ཡང་བྱས་མེད་པ་རེད། རྒྱ་གཞུང་གིས་ད་དུང་ཡང་ཁོང་གི་གནད་དོན་གྱི་ཐོག་ལ་ཁྲིམས་ཐག་གང་ཡང་བཅད་མེད་པ་རེད། ཁོང་འཛིན་བཟུང་བྱས་ཏེ་ལོ་གཉིས་འགྲོ་གི་ཡོད་རུང་། རྒྱ་ནག་གཞུང་གིས་ཁོང་ལ་བྱས་པའི་སྐྱོན་བརྗོད་དེ་ཚོའི་ཁུངས་སྐྱེལ་དཔང་རྟགས་གང་ཡང་རྙེད་སོན་བྱུང་མེད་པ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ད་ག་ནང་བཞིན་སྐད་ཡིག་རྒྱུན་འཛིན་བྱེད་གལ་ཆེན་པོ་ཡིན་པའི་སྐོར་ལ་ལས་འགུལ་བྱེད་མཁན་ཚོགས་པ་ཚང་མས་རྒྱ་ནག་ལ་ཞུ་འབོད་བྱེད་ཡ་ལ། རྒྱ་ནག་གིས་བཀྲ་ཤིས་དབང་ཕྱུག་ལགས་གློད་གྲོལ་གཏོང་བའི་དུས་ལ་བབ་ཡོད་ལུགས་ཤོད་ཀྱི་ཡོད་པ་ལྟར། རྒྱ་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་ཀྱི་འདུག་ཅེས་གསུངས་བཞག། འཇར་མ་ནི་རྒྱལ་ཡོངས་གྲོས་ཚོགས་ཀྱི་ཚོགས་གཞོན་ལྕམ་ཁ་ལོ་ཌི་ཡ་རོཐ་གིས་དབུས་པའི་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཀྱང་། ཉེ་དུས་ཡུལ་དེའི་ནང་ལ་ཡོད་པའི་རྒྱ་ནག་གི་གཞུང་ཚབ་ཆེན་མོའི་བརྒྱུད་ནས། རྒྱ་གཞུང་ལ་ཕྱག་བྲིས་ཤིག་གནང་ཡོད་པ་དེའི་ནང་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མ་ཉིད་དུ་གློད་གྲོལ་གནང་དགོས་པའི་འབོད་སྐུལ་གནང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ལོ་1988ལོའི་ཟླ་བ་3པའི་ཚེས་5ཉིན་བོད་ཀྱི་རྒྱལ་ས་ལྷ་སར་དགའ་ལྡན་དགོན་པའི་དགེ་འདུན་པ་ཚོས་དབུ་ཁྲིད་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ནས་མི་ལོ་30ཧྲིལ་པོ་འཁོར་བའི་ཉིན་མོ། བོད་ཀྱི་དགུ་བཅུ་གསུམ་ཚོགས་པས་བཞུགས་སྒར་རྡ་རམ་ས་ལར་པར་རིས་ཀྱི་འགྲེམས་སྟོན་ཐོག་ནས་སྐབས་དེའི་ཞི་རྒོལ་དང་དཔའ་བོ་དཔའ་མོ་ཚོ་ལ་དྲན་གསོའི་ལས་འགུལ་ཞིག་སྤེལ་ཡོད་པ་དང་། དགུ་བཅུ་གསུམ་གྱི་དྲུང་ཆེ་ཟླ་བ་བཀྲ་ཤིས་ལགས་ལ་ལས་འགུལ་དེའི་སྐོར་འདི་གའི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཅར་འདྲི་ཞུས་གནང་སྟེ་བཏང་གནང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་དགུ་བཅུ་གསུམ་ལས་འགུལ་ཚོགས་པས་སྤྱི་ལོ་1988ལོར་ལྷ་སར་ཞི་རྒོལ་ཆེན་མོ་ཞིག་བྱུང་ནས་ལོ་ངོ་30ཧྲིལ་པོ་འཁོར་བའི་དུས་དྲན་དང་བསྟུན། པར་རིས་ཀྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་སོང་། དེ་ཡང་སྤྱི་ལོ་1987ལོའི་སྤྱི་ཟླ་9པའི་ཚེས་27དང་སྤྱི་ཟླ་10པའི་ཚེས་1བཅས་པར་བོད་ཀྱི་རྒྱལ་ས་ལྷ་སར་གཞིས་བཞུགས་བོད་མི་ཚོས་བོད་ཤོར་བའི་རྗེས་རྒྱའི་དབང་སྒྱུར་ལ་ངོ་རྒོལ་གྱི་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཐེངས་དང་པོ་གནང་བའི་འཆར་ལོར་ སྤྱི་ལོ་1988ལོའི་སྤྱི་ཟླ་3པའི་ཚེས་5ཉིན། ལྷ་ལྡན་གཙུག་ལག་ཁང་དུ་ཆོ་འཕྲུལ་དུས་ཆེན་གྱི་སྨོན་ལམ་ཆེན་མོའི་སྐབས་རྒྱལ་བ་བྱམས་པ་གདན་འདྲེན་ཞུས་པའི་ཉིན། གཙུག་ལག་ཁང་གི་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཀྱིས་སྣེ་ཁྲིད་ནས། ལྷ་སའི་སྐྱ་སེར་ཕོ་མོ་ཚོས་རྒྱ་ནག་གཞུང་ལ་སླར་ཡང་ཞི་རྒོལ་ཞིག་གནང་ཡོད་པ་ལྟར། དེ་རིང་ནི་དེ་འདྲའི་ཞི་རྒོལ་ཆེན་མོ་དེ་བྱུང་ནས་ལོ་ངོ་30ཧྲིལ་པོ་ཕྱིན་པའི་ཉིན་མོ་འཁེལ་གྱི་ཡོད་སྟབས། བོད་ཀྱི་93ལས་འགུལ་ཚོགས་པས་བཞུགས་སྒར་རྡ་རམ་ས་ལའི་གཙུག་ལག་ཁང་གི་གཟིམ་སྒོའི་ཉེ་འཁྲིས་སུ་ཡོད་པའི་རྒྱལ་གཅེས་དཔའ་བོ་དཔའ་མོའི་རྗེས་དྲན་གྱི་རྡོ་རིང་མདུན་དུ། སྐབས་དེའི་པར་རིས་100ལྷག་བཤམས་སྟོན་གྱི་འགྲེམས་སྟོན་ཞིག་གོ་སྒྲིག་གནང་སོང་བས། འདིའི་སྐོར་བོད་ཀྱི་93ལས་འགུལ་ཚོགས་པའི་དྲུང་ཆེ་ཟླ་བ་བཀྲ་ཤིས་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་རིང་ང་ཚོའི་གི་འགྲེམས་སྟོན་འདི། 1988ཀྱི་ཟླ་བ་3པའི་ཚེས་པ་5ལ་ཡ་སྐབས་དེ་དུས་ལྷ་ས་ལ་ཡ་ཨ་ནི་ལྷ་སའི་སྨོན་ལམ་ཆེན་མོ་ཚོགས་པ། སྐབས་དེ་དུས་སྐབས་དང་བསྟུན་བྱས་ཨ་ནི་དགའ་ལྡན་དགོན་པའི་དགེ་འདུན་པས་སྣེ་ཁྲིད་པའི་འོག་ལ་ཡ་སེར་སྐྱ་མི་མང་གིས་ངོ་རྒོལ་གྱེན་ལངས་བྱས་ནས་ལོ་30ཏག་ཏག་འཁོར་བ་རེད། འདི་ལ་བསྟུན་བྱས་ཨ་ནི་སྐབས་དེའི་ཞི་རྒོལ་དང་འབྲེལ་བ་ཡོད་པའི་ཨ་ནི་ང་ཚོ་པར་རིས་དེ་ག་འགྲེམས་སྟོན་བྱས་བྱས་ཨ་ནི་ལོ་ངོ་30དུས་དྲན་འདི་ལ་ང་ཚོ་ཡ་ཨ་ནི་འགྲེམས་སྟོན་ཞུ་བ་རེད། སྐབས་དེའི་ཞི་རྒོལ་དེ་བྱུང་བྱས་ད་ལོ་30འདས་ཟིན་རེད་བ། འདི་འདྲ་ཡིན་དུས་ཙམ་ལ་ང་ཚོ་ད་འདས་ཟིན་པའི་ད་ལོ་30དེ་གི་ནང་ལ་ད་མི་རབས་གསར་པ་ཚོ་ལ་ཡ་བསྐྱར་དུ་ལོ་30སྔོན་ལ་ཡ་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཡ་བོད་རྒྱལ་ས་ལྷ་ས་ལ་ཡ་གནས་ཚུལ་ག་རེ་ག་རེ་བྱུང་བ་རེད་པས། རྒྱ་མིས་ཀྱིས་བོད་མིའི་ཞི་རྒོལ་དེ་ལ་དྲག་གནོན་ག་འདྲ་ག་འདྲ་བྱས་པས། འདི་འདྲ་ལ་ཡ་དྲན་གསོ་བྱས་ཡ་ད་གཅིག་ཕྱོགས་གཞན་པ་གཅིག་ནས་ད་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཉེ་འགྲམ་འདི་ལ་ཡ་ཨ་ནི་ཉིན་ལྟར་རེ་བཞིན་འཛམ་གླིང་ས་ཕྱོགས་གང་ས་གི་སྐུ་མགྲོན་མང་པོ་ཞིག་ཕེབས་ཡོད་རེད། འདི་འདྲ་གི་ཕྱི་ནང་གི་ཐུན་མོང་སྐྱེ་བོ་ལ་དྲིལ་བསྒྲགས་བྱེད་ཆེད་དུ། དེའི་ནང་ལོགས་ལ་ཁྱེད་རང་གིས་ད་ལྟ་གསུངས་སོང་། བོད་མི་གི་ཞི་རྒོལ་ག་འདྲས་བྱས་ཡོད་མེད་དང་། རྒྱ་ནག་གི་དྲག་གནོན་ག་འདྲས་བྱས་ཡོད་མེད། དེ་གའི་དེ་མ་ཅིག་ཞིབ་ཕྲ་བཏང་ནས་ངོ་སྤྲོད་ཞིག་གནང་རོགས་གནང་། སྤྱིར་བཏང་གི་1987་9པའི་27ལ་ཞི་རྒོལ་དང་པོ་དེ་བྱུང་བ་རེད་བ། ཞི་རྒོལ་དང་པོ་དེ་བྱུང་བྱས་སྐབས་དེ་དུས་ཀྱི་ཨ་ནི་9པའི་27དང་10པའི་ཚེས་1བྱུང་བྱས་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་དང་རྣམ་པ་ཚོ་འདི་ག་ཤུགས་ཞེ་དྲག་བསྐྱོན་ཡོད་རེད་བ། བསྐྱོན་བྱས་པའི་རྗེས་ལ་ཡ་ཨ་ནི་ནས་བཟུང་བྱས་ནས་88ལོའི་དེ་སྐབས་དེ་བར་བརྩིས་པ་ཡིན་ན་ཨ་ནི་བོད་མི་ཞི་རྒོལ་ལ་ཡ་དྲག་གནོན་བྱས་ཤུགས་ཆེ་ཤོས་དེ་རེད་ཤག་ད་ལྟ་ང་ཚོས་ཀྱི་ཤེས་རྟོགས་བྱུང་བ་ལ་དེ་འདྲ་བྱས་པ་ཡིན་ན་སྐབས་དེ་དུས་ཨ་ནི་3པའི་ཚེས་5ཞི་རྒོལ་དེ་གི་སྒང་དངོས་སུ་ཡ་ཨ་ནི་རྒྱ་མིས་ཡ་མེ་མདའ་བརྒྱབ། མེ་མདའ་བརྒྱབ་ཙམ་མ་ཟད་ཨ་ནི་སྐབས་དེ་དུས་ཞི་རྒོལ་བ་ཚོས་ཀྱི་བོད་མིའི་སྐུ་ཕུང་དེ་ཚོ་ཁྲོམ་བཀྱག་སྒང་བཏེགས་བྱས་མུ་མཐུད་ནས་ཨ་ནི་ངོ་རྒོལ་གྱེན་ལངས་བྱས་པའི་གནས་ཚུལ་དེ་འདྲ་བྱུང་བ་རེད། ཁྱེད་རང་འདྲ་བོ་བྱས་ན་དེ་དུས་བོད་ལ་ཡོད་རེད་བ། ཁྱེད་རང་གིས་ད་ལྟ་འོ་དེའི་དུས་ཚོད་དེ་ལ་ཕྱི་མིག་འདྲ་བོ་ཅིག་ག་འདྲས་གཟིགས་ཀྱི་ཡོད་བས། དྲན་གསོ་ག་འདྲས་གནང་གི་ཡོད་བས། ད་སྐབས་དེ་དུས་ད་ང་བོད་ལ་ཡོད་རེད། ད་ཡིན་ན་ཡང་ངས་སྐབས་དེ་དུས་གནས་ཚུལ་དེ་ས་གནས་ས་ཐོག་ལ་གནས་ཚུལ་ག་རེ་བྱུང་དེ་དུས་དེ་ངས་ཤེས་ཀྱི་ཡོད་མ་རེད་བ། ང་ཚོ་གྲོང་གསེབ་ནང་བསྡད་ཡོད་རེད་བ། ཡིན་ན་ཡང་ད་གཞི་ནས་ད་ད་ལྟ་སྐབས་དེ་གི་ལོ་རྒྱུས་ལ་ཡ་རྗེས་དྲན་ཅིག་བྱེད་དུས་ཙམ་ལ་ད་ལོ་30སྔོན་ལ་ཡ་ཨ་ནི་དེ་རིང་གི་ཉིན་མོ་འདི་ལ་ཡ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཐབ་རྩོད་ཀྱི་ཞི་རྒོལ་དེ་འདྲ་ཅིག་བྱུང་བ་རེད་ཨ་བསམ་པའི་སོ་སོའི་བསམ་བློའི་ནང་ལ་སྐུལ་ལྕག་དང་མང་ས་ཆེན་པོ་འདུག། 93ནང་ཕྱག་ལས་གནང་དུས་ཙམ་པ་87རེད་88དང་དེ་ཚོའི་གི་ཞི་རྒོལ་ནང་ལ་ཞུགས་མཁན་མང་པོ་ཅིག་མཉམ་དུ་མཇལ་འཕྲད་གནང་མྱོང་ཡོད་རེད། བཀའ་མོལ་ཞིབ་ཕྲ་གནང་མྱོང་ཡོད་རེད་བ། ཁོ་རང་ཚོས་ད་དེ་དུས་ཀྱི་དུས་ཚོད་དེ་ལ་ཕར་ཕྱིར་དྲན་ག་འདྲ་རོ་ཞིག་གནང་གི་འདུག་བས། ད་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ད་བོད་ཀྱི་ཨ་ནི་སྔ་ཕྱི་དུས་འཁོར་རིམ་པའི་ཞི་རྒོལ་ནང་མཉམ་ཞུགས་ཅིག་གནང་མཁན་དང་ཨ་ནི་ཞི་རྒོལ་ནང་མཉམ་ཞུགས་བྱས་བྱས་ཨ་ནི་རྒྱ་མིས་དངོས་སུ་འཛིན་བཟུང་བྱས་བཙོན་ཁང་ནང་ལ་བཙོན་འཇུག་བྱས་པའི་བཙོན་པ་མང་པོ་ཅིག་དང་ད་ལྟའི་བར་ལ་སྐྱིད་སྡུག་མཉམ་མྱོང་བྱས་ཁོང་ཚོ་དང་ཨ་ནི་ལས་ཀ་མཉམ་དུ་བྱས་དེ་འདྲ་བྱས་པ་འདི་འདྲ་བྱས་པའི་བརྒྱུད་རིམ་ནང་ལ་ཡང་ཁོང་ཚོ་གི་ཞི་རྒོལ་ནང་ལ་ཡང་ད་མཉམ་ཞུགས་བྱས་པ་དང་སྔ་ཕྱི་གི་བཙོན་ཁང་ནང་བསྡད་པའི་ཁོང་ཚོ་ད་གནས་ཚུལ་དེ་ཚོ་ལ་ཉན་ཡོང་དུས་ཙམ་ལ་ཁོང་ཚོ་སྐབས་དེ་དུས་ཞི་རྒོལ་ནང་ལ་ཡང་དངོས་སུ་ཨ་ནི་འཛུལ་ཞུགས་བྱེད་ཡ་དང་ཁོང་ཚོ་བཙོན་ཁང་ནང་དཀའ་སྡུག་མྱངས་པ་དེ་ཚོ་ཧ་ལས་པའི་ཨ་ནི་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ཀྱི་ལོ་རྒྱུས་སྒང་བལྟས་པ་ཡིན་ན་ང་ཚོ་ཚང་མས་ཡང་སློབ་སྦྱོང་བྱེད་དགོས་ཡ་ཅིག་དང་མིག་དཔེ་ལྟ་དགོས་ཡ་ཅིག་རེད་བསམ་གྱི་འདུག། ཁོང་གིས་པར་གྱི་འགྲེམས་སྟོན་དེ་གཟིགས་པར་ཕེབས་མཁན་གྱི་མང་ཚོགས་དང་གསར་འགོད་པར། སྐབས་དེའི་བློས་གཏོང་དག་ལ་རྒྱ་ནག་གཞུང་གིས་དྲག་གནོན་ཇི་འདྲ་བྱེད་མིན་རིམ་པས་ངོ་སྤྲོད་གནང་བཞིན་འདུག་པ་དང་། པར་དེ་ཆ་བཞག་ནས་ད་1988ཟླ་བ་3པའི་ཚེས་5གི་ད་ཞི་རྒོལ་ཐོག་མ་དེ་དབུ་འཛུགས་ཞུ་དུས་སྐབས་ཀྱི་ད་སྐུ་པར་དེ་འདྲ་ཅིག་རེད་ཤག་ད་ལྟ་ཡར་བཞེངས་ཞུས་པའི་སྐུ་ཞབས་བགྲེས་སོང་དེ་རྣམ་རྒྱལ་གྲྭ་ཚང་སྐུ་ཞབས་བྱམས་པ་ཕུན་ཚོགས་ལགས་ཁོ་རང་ཡར་བཞེངས་བྱས་ཨ་ནི་སྐབས་དེ་དུས་ད་ཡར་སྐད་འབོད་གནང་འདུག་བ། འདི་ཁོ་རང་སྐད་འབོད་གནང་བྱས་ཨ་གཞི་ནས་ད་སྐབས་དེ་དུས་ད་ཞི་རྒོལ་དེ་དབུ་འཛུགས་ཞུས་བྱས་དེ་འདྲ་རེད་ཤག་ད་འདི་སྐབས་དེ་དུས་ད་ག་རེ་ཟེར་དངོས་སུ་ད་ཨ་ནི་ཞི་རྒོལ་ལངས་པའི་རྗེས་ཀྱི་ད་གྲྭ་དམངས་ཚོས་ཀྱི་ད་སེར་སྐྱ་མི་མང་ཚང་མས་ཡ་ད་བར་སྐོར་ཡ་ཨ་ནི་སྐད་འབོད་ཐོབ་པའི་སྐབས་དེ་འདྲ་རེད་ཤག་པར་འདི་ད་ག་རེ་ཟེར་ན་སྐབས་དེ་དུས་ད་རྒྱ་མི་དམག་མི་དང་ཉེན་རྟོག་པ་བཏང་བྱས་ཨ་ནི་ད་དྲག་གནོན་བྱས་བོད་པ་མང་པོ་ཅིག་འཇུ་བཟུང་བྱས་སྐབས་དེ་དུས་རྒྱ་ནག་གཞུང་མངགས་གཏོང་ཁང་དང་འབྲེལ་ཡོད་ད་འདི་འདྲ་ལས་ཁུངས་དེ་འདྲ་ནང་བོད་པ་འདི་འདྲ་བཅུག་བཞག་དེ་འདྲ་རེད་འདུག་བ། ད་པར་དེ་སྐབས་དེ་དུས་ཞི་རྒོལ་ནང་མཉམ་ཞུགས་བྱེད་མཁན་གྱི་སེར་སྐྱ་མི་མང་ད་ལྟ་མང་ཆེ་སྐབས་དེ་དུས་ད་ཅིག་གཞོན་སྐྱེས་དང་ལོ་ཆུང་ཆུང་དེ་འདྲ་ཁ་ཤས་རེད་འདུག་བ། ད་པར་འདི་ཚོ་སྐབས་དེ་དུས་རྒྱ་མི་དང་དམག་མི་དང་ཉེན་རྟོག་པ་བཏང་བྱས་བོད་པ་ལ་ད་དངོས་སུ་ད་ཉེས་རྡུང་དང་མནར་གཅོད་བཏང་དེ་འདྲ་བྱས་པའི་སྐབས་དེ་ཁོ་རང་ད་དེ་ཁྲག་དང་དེ་འདྲ་སྐྱུག་མི་འདུག་བ། ཨ་ད་འདི་སྐྱུག་དེ་ག་ཚང་མ་སྐབས་དེ་དུས་དེ་རྒྱ་མི་དམག་མི་དང་ཉེན་རྟོག་པས་ད་མེ་མདའ་རྒྱག་བྱས་ད་བོད་པ་དངོས་སུ་བསད་པ་དེ། ཨ་ནི་སྐབས་དེ་དུས་བོད་པ་བསད་པའི་རྗེས་ལ་ཁ་ཤས་ཨ་ནི་ ངོ་རྒོལ་བྱེད་མཁན་གྱི་མི་མང་གི་ཁྲོམ་བཀྱག་ཁར་ཁྱེར་བྱས་མུ་མཐུད་བྱས་ངོ་རྒོལ་བྱས་པའི་རྣམ་པ་དེ་འདྲ་རེད། དེ་མི་དེ་འདྲ་སྐབས་དེ་དུས་ཁྲོམ་བཀྱག་ཁར་བཀྱག་བྱས་དེ་འདྲ་རེད་འདུག་ད་སྐབས་དེ་དུས་ཞི་རྒོལ་དེ་ག་ཚང་མ་དྲག་གནོན་བྱས་ཚར་བའི་རྗེས་ལ་ཡ་ད་རྒྱ་མིའི་དམག་མི་དམག་དཔུང་བཏང་བྱས་ག་ས་ག་ལྷ་ས་གྲོང་ཁྱེར་གྱི་ད་ཁྲོམ་ལམ་དང་ད་སྲང་ལམ་ན་ག་ས་ག་དམག་མི་གིས་ད་སྐོར་རྒྱག་བྱས་བསྡད་ཡོད་རེད། དེ་ཚོ་འདི་འདྲ་རེད་འདུག་སྐབས་དེ་དུས་ཀྱི། ལས་འགུལ་དང་འབྲེལ་བོད་ཀྱི་93ལས་འགུལ་ཚོགས་པས་གསར་འགོད་གསལ་བསྒྲགས་ཤིག་འགྲེམས་སྤེལ་གནང་བའི་ནང་། ལོ་ངོ་30འི་གོང་གི་ཉིན་མོ་དེར་ལྷ་སའི་བར་སྐོར་གྱི་ཁྲོམ་གཞུང་དང་མཚོ་སྨོན་གླིང་ཁྲོམ་གཞུང་། སྨན་རྩིས་ཁང་གི་ཁྲོམ་གཞུང་སོགས་གང་སར་གཞི་རྒྱ་ཆེ་བའི་ངོ་རྒོལ་བྱས་ཡོད་ཅིང་། མཐར་རྒྱ་ནག་གཞུང་གི་དམག་མི་དང་ཉེན་རྟོག་པ་བཏང་ནས་ཡོངས་སུ་དྲག་གནོན་བྱས་པ་དང་། དེ་རྗེས་ལྷ་ས་གྲོང་ཁྱེར་དང་ཐ་ན་ལྷ་ས་ནས་རྒྱང་ཐག་རིང་བའི་དགའ་ལྡན་དགོན་པར་ཡང་རྒྱ་གཞུང་གི་དམག་མི་བླུགས་པའི་རླངས་འཁོར་ཆེད་གཏོང་གིས་དགོན་པའི་ནང་རང་མཚམས་ཀྱི་དམག་མི་འཛུལ་ནས་དགེ་འདུན་པ་མང་པོ་ཞིག་འཇུ་བཟུང་བཙན་ཁྲིད་བྱས་ཡོད་པ་མ་ཟད། ཞི་རྒོལ་ནང་འཇུ་བཟུང་བྱས་པའི་སྐྱ་སེར་ཕོ་མོ་མང་པོ་ཞིག་ལོ་གཅིག་ཙམ་རིང་བཀག་ཉར་བྱས་ཏེ་དྲི་རྩད་མང་པོ་བྱས་པའི་མཐར། སྤྱི་ལོ་1989ལོའི་ཟླ་བ་དང་པོའི་ཚེས་19ཉིན། མི་འགའ་ཞིག་ལ་དུས་ཡུན་རིང་པོའི་བཙོན་འཇུག་དུས་བཀག་བཟོ་རྒྱུའི་ཁྲིམས་ཐག་བཅད་པ་དང་། ལྷག་པར་དུ་སྐབས་དེ་དུས་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཟུར་བློ་བཟང་བསྟན་འཛིན་ལགས་སོགས་མི་དྲུག་ལ་རྒྱ་མིའི་དམག་མི་བསད་པའི་ཉེས་མིང་བཀལ་ནས། བློ་བཟང་བསྟན་འཛིན་ལ་ལོ་2ཀྱི་རྗེས་སྲོག་ཐོག་གཅོད་རྒྱུའི་ཐག་གཅོད་ཡང་བྱས་ཡོད་རེད་ཅེས་འཁོད་འདུག་ལ། དུས་དེ་ནས་བཟུང་ལྷ་སའི་གྲྭ་བཞི་བཙོན་ཁང་དང་། དགུ་རྩ་བཙོན་ཁང་། གསང་ཡིབ་བཙོན་ཁང་སོགས་ཀྱི་ནང་བོད་མིའི་ཆབ་སྲིད་བཙོན་པ་དངོས་སུ་བཙོན་འཇུག་བྱས་པའི་དུས་ངན་གསར་པ་ཞིག་ཆགས་པ་རེད་ཅེས་ཀྱང་བརྗོད་འདུག་པ་དང་། དེ་རིང་གི་ཉིན་མོ་དང་འབྲེལ་བའི་འབོད་སྐུལ་འདི་འདྲ་ཞིག་ཀྱང་གནང་སོང་། ཕྱི་ལོ་2008ལོ་ས་བྱི་ཞི་རྒོལ་ཆེན་པོ་བྱུང་བ་ནས་བཟུང་། བོད་ཀྱི་མདོ་དབུས་ཁམས་གསུམ་གྱི་ས་གནས་གང་སར་བོད་མི་བཙན་འཇུག་བྱེད་ས་བཙོན་ཁང་གིས་ཁེངས་ཡོད། སྤྱི་ལོ་2009ལོ་གྲྭ་བཀྲ་བྷེ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་བཟུང་། ད་བར་བོད་མི་152ཙམ་གྱིས་རང་ལུས་མེར་སྲེག་གི་ཐོག་ནས་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་བྱས་ཡོད། འདི་ལྟ་བུ་འཚེ་མེད་ཞི་བའི་འཐབ་རྩོད་ཀྱི་ལས་འགུལ་གྱི་རྒྱུན་འཁྱོངས་ཐུབ་མཁན་ཞིག་བོད་མི་རིགས་ཀྱི་མ་གཏོགས་ཅང་མེད་ཅེས་བརྗོད་ཆོག་དེ་རིང་གི་དུས་དྲན་འདི་བརྒྱུད་ནས། སྐབས་དེའི་འཐབ་རྩོད་ནང་མཉམ་ཞུགས་གནང་མཁན་གྱི་རྒྱལ་གཅེས་པ་ཁོང་རྣམས་དང་། ཁོང་རྣམས་ཀྱི་དགའ་ཉེ་སྤུན་མཆེད་སོགས་ལ་ཐུགས་གསོ་འཚམས་འདྲི་གྱིས་ཞུ་བ་དང་ཆབས་ཅིག་དེ་སྐབས་རྒྱ་གཞུང་གི་བཙོན་ཁང་ནང་དཀའ་སྡུག་མྱོང་ཚོར་མྱངས་བཞིན་ཡོད་པའི་བོད་མི་ཆབ་སྲིད་བཙོན་པ་རྣམས་འཕྲལ་དུ་གློད་གྲོལ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད། དེ་བཞིན་བོད་དོན་འཐབ་རྩོད་དང་ད་བར་མཐུན་འགྱུར་རྒྱབ་སྐྱོར་གནང་མཁན་གྱི་འཛམ་གླིང་རྒྱལ་ཁབ་ཁག་གི་སྲིད་གཞུང་དང་གྲོས་ཚོགས། གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་ལ་ལེགས་སོ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཝི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་ལོ་གསར་ཚེས་པ་2ཀྱི་ཕྱི་དྲོ་རྒྱལ་ས་ལྷ་སའི་གཙུག་ལག་ཁང་ངམ་ཇོ་ཁང་ལ་མེ་སྐྱོན་བྱུང་བའི་སྐོར་གནས་ཚུལ་ཐོན་མ་ཐག་པ་ནས། རྒྱ་ནག་གཞུང་གིས་གནས་ཚུལ་དེ་ལ་དམ་དྲག་བྱེད་འགོ་བཙུགས་ཏེ། ས་གནས་ཀྱི་བོད་མི་རྣམས་ལ་མེ་སྐྱོན་དེའི་སྐོར་ཕྱི་ལ་གནས་ཚུལ་ཁྱབ་སྤེལ་བྱས་མ་ཆོག་པའི་དམ་དྲག་བྱས་པ་དང་། གཙུག་ལག་ཁང་གི་ཉེ་འཁོར་བར་སྐོར་ཁྲོམ་གཞུང་ལ་བཀག་རྒྱ་བསྡམས་པ་སོགས་བྱས་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་དཔའ་མོ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཇོ་ཁང་ལ་མེ་སྐྱོན་བྱུང་བའི་ཐད་རང་དབང་ཅན་གྱི་མི་སྣས་ཞིབ་དཔྱོད་བྱེད་དགོས་པའི་འབོད་སྐུལ་གནང་འདུག་དེ་ཡང་བོད་ཀྱི་ལོ་གསར་ཚེས་པ་2ཏེ་ཕྱི་ཟླ་2པའི་ཚེས་པ་17གྱི་ཉིན། ལྷ་སའི་གཙུག་ལག་ཁང་ངམ་ཇོ་ཁང་ལ་མེ་སྐྱོན་བྱུང་བའི་སྐོར། སྐབས་དེར་སྤྱི་ཚོགས་དྲ་རྒྱ་ཁག་གི་ཐོག་པར་དང་བརྙན་པར་དེ་འདྲ་མང་པོ་ཞིག་རིམ་པས་ཐོན་འགོ་ཚུགས་ཏེ། ཕྱི་ནང་གཉིས་སུ་གནས་པའི་བོད་མི་རྣམས་གཙོ་བོར་གྱུར་པའི་ནང་ཆོས་ལ་དད་མོས་ཅན་མང་པོའི་སེམས་ལ་འཇིགས་སྣང་དང་དངངས་འཚབ་ཆེན་པོ་སྐྱེས་པའི་གནས་ཚུལ་བྱུང་བའི་མུར་ལ། ཡང་ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣས་ཁུལ་དེའི་བོད་མི་རྣམས་ལ་མེ་སྐྱོན་གྱི་གནས་ཚུལ་དེ་ཕྱི་ལ་ཁྱབ་སྤེལ་བྱེད་མི་ཆོག་པའི་དམ་དྲག་བྱས་པ་དང་ཆབས་ཅིག་གཙུག་ལག་ཁང་ཁུལ་གྱི་ལྷ་སའི་ཁྲོམ་ར་ཆེ་ཤོས་བར་སྐོར་སྒོ་བརྒྱབ་ཏུ་བཅུག་སྟེ་བཀག་རྒྱ་བསྡམས་པ་མ་ཟད། དྲ་རྒྱའི་ཐོག་ཇོ་ཁང་ལ་མེ་ཤོར་ཏེ་རྒྱ་ཕིབས་ལ་ཡང་མེ་མཆེད་དེ་མེ་ལྕེ་ལྷབ་ལྷབ་ཏུ་འཕྱུར་བཞིན་པ་དང་། བོད་མི་མང་པོ་ངུ་བཞིན་པར་གསོལ་འདེབས་སྨོན་ལམ་རྒྱག་གི་ཡོད་པ་བཅས་ཀྱི་བརྙན་པར་དེ་འདྲ་ཐོན་ཡོད་པ་དེ་ཚོ་རྒྱ་གཞུང་གི་དྲ་རྒྱ་དོ་དམ་པ་ཚོས་བསུབས་ཏེ་མཐོང་རྒྱུ་མེད་པ་བཟོས་པ་བཅས་མེ་སྐྱོན་གྱི་གནས་ཚུལ་དེ་ལ་དམ་དྲག་ཧ་ཅང་ཆེན་པོ་བྱས་ཡོད་པ་རེད། དེ་ལྟར་བོད་མི་ལ་དམ་དྲག་བྱས་པ་དང་སྦྲགས། ས་གནས་ཀྱི་རྒྱ་ནག་གཞུང་གི་འགོ་ཁྲིད་མི་སྣ་ཚོས་མེ་སྐྱོན་དེ་ཕྱི་དྲོའི་ཆུ་ཚོད་6དང་སྐར་མ་40ཙམ་ཞིག་ལ་བྱུང་བ་ཡིན་ལུགས་དང་། མེ་སྐྱོན་བྱུང་ཡུལ་དུ་མེ་གསོད་རུ་ཁག་ལམ་འཕྲལ་མངགས་གཏོང་བྱས་ཏེ། མེ་ཆ་ཚང་བསད་ཐུབ་ཡོད་ལུགས་བཅས་བརྗོད་པ་མ་གཏོགས། བོད་མི་རྣམས་ཀྱིས་ཧ་ཅང་རྩ་ཆེར་ངོས་འཛིན་བྱས་པའི་གཙུག་ལག་ཁང་གི་རྟེན་གཙོ་མི་ལོ་1300ལྷག་ཙམ་ཞིག་འགྲོ་བའི་ལྷ་སའི་ཇོ་བོ་ཤཱཀྱ་མུ་ནེའི་སྐུ་བརྙན་གྱིས་གཙོས་པའི་སྐུ་གསུང་ཐུགས་རྟེན་བྱིན་ཅན་ཧ་ཅང་མང་པོ་ པོ་ཡོད་པ་དེ་དག་ལ་གནོད་སྐྱོན་བྱུང་མིན་དང་། མེ་སྐྱོན་བྱུང་རྐྱེན་ཇི་ཡིན་དང་ཚབས་ཆེ་ལོས་གང་འདྲ་བྱུང་ཡོད་མེད་བཅས་ཀྱི་སྐོར་གནས་ཚུལ་གསལ་པོ་གང་ཡང་མ་ཤེས་པར། ད་ཆ་ཉིན་མང་པོ་དེ་ཙམ་ཕྱིན་ཡོད་སྟབས། ཕྱི་ཟླ་3པའི་ཚེས་པ་5ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་ཅིག་སྤེལ་འདུག་པ་དེའི་ནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་ཇོ་ཁང་ལ་མེ་སྐྱོན་བྱུང་བའི་ཐད་ད་དུང་གནས་ཚུལ་གསལ་པོ་མ་ཤེས་པར་སྦས་སྐུང་ཁོ་ན་བྱས་པའི་བྱེད་ཕྱོགས་ལ་སྐྱོན་བརྗོད་གནང་བ་དང་སྦྲགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁང་གིས་དེའི་ཐད་ལ་ཞིབ་དཔྱོད་གནང་དགོས་པའི་ཞུ་སྐུལ་གནང་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་དེའི་ནང་། གནས་ཚུལ་འབྱུང་ཁུངས་འགའ་ཞིག་གིས་བརྗོད་དོན་བྱས་ན། ཇོ་བོའི་སྐུ་བརྙན་དང་དེ་མིན་སྐུ་གསུང་ཐུགས་རྟེན་རྩ་ཆེན་མང་པོ་དང་ལྡེབས་རིས་བཅས་ལ་གནོད་སྐྱོན་བྱུང་ཡོད་པ་དང་། གནས་ཚུལ་འབྱུང་ཁུངས་ཁག་གིས་འདི་ག་དབུས་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་གསར་དུ་མཁོ་འདོན་བྱས་པར་གཞིགས་ན། མེ་སྐྱོན་བྱུང་ཚབས་ནི། འགོ་སྟོད་དུ་གནས་ཚུལ་ཐོན་པ་ལས་ཀྱང་ཧ་ཅང་གི་ཚབས་ཆེ་བ་བྱུང་ཡོད་པ་དང་། ཇོ་བོའི་སྐུ་བརྙན་རང་ལ་གནོད་སྐྱོན་ཇི་བྱུང་ད་དུང་གསལ་པོ་ཞིག་ཤེས་རྟོགས་ཐུབ་ཀྱི་མེད་ན་ཡང་། ཇོ་བོའི་སྐུ་རྒྱབ་ཀྱི་རྩིག་གྱང་དང་ལྡེབས་རིས་བཅས་ལ་མེ་སྐྱོན་ཆེན་པོ་བྱུང་ཡོད་ཅིང་། དེ་མིན་ད་དུང་དཔལ་ལྡན་ལྷ་མོ་ཡུམ་དྲག་མོའི་མགོན་ཁང་དང་། ཆོས་རྒྱལ་སྲོང་བཙན་སྒམ་པོའི་སྐུ་འདྲ་བཞུགས་ཡུལ་དང་། མ་ཎི་ལྷ་ཁང་དང་རྣམ་སྲས་མཆོད་ཁང་། དེ་བཞིན་རྒྱ་ཕིབས་བཅས་ལ་ཡང་མེ་སྐྱོན་ཆེན་པོ་བྱུང་ཡོད་པའི་གནས་ཚུལ་འདུག་ཅེས་བརྗོད་འདུག། དབུས་བོད་མིའི་སྒྲིག་འཛུགས་ལ་གནས་ཚུལ་མཁོ་སྤྲོད་གནང་མཁན་གྱིས་ད་དུང་མུ་མཐུད་བརྗོད་དོན་ལྟར་ན། སྐབས་དེ་དུས་མེ་ཕལ་ཆེར་ཆུ་ཚོད་4ཙམ་ཞིག་གི་རིང་ལ་འབར་ཡོད་པ་དང་། མེ་གསོད་རུ་ཁག་གི་རླངས་འཁོར་31ཙམ་ཞིག་གིས་ཆུ་བཤོས་ཏེ་མེ་བསད་ཐུབ་ཙམ་ཞིག་བྱུང་ཡོད་པ་མ་ཟད། མེ་སྐྱོན་དེའི་ནང་མེ་གསོད་མཁན་དང་གཙུག་ལག་ཁང་གི་ལས་བྱེད་བསྡོམས་པས་ཁྱོན་མི་གྲངས་12ལ་རྨས་སྐྱོན་ཡང་བྱུང་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། མེ་བསད་ཚར་བའི་རྗེས་སུ་རྒྱ་ནག་དབུས་གཞུང་གི་རིག་དངོས་སྲུང་སྐྱོབ་ཚོགས་ཆུང་གི་མི་སྣ་སླེབས་ཏེ། གཙུག་ལག་ཁང་ལ་མེ་སྐྱོན་ཇི་བྱུང་ཞིབ་འཇུག་བྱས་ནས། རྒྱ་མིའི་ཤོག་སྒོར་ས་ཡ་མང་པོ་མ་གནས་ཀྱི་རིག་དངོས་ལ་གནོད་སྐྱོན་བྱུང་ཡོད་ལུགས་བརྗོད་ཡོད་པ་དང་། དེ་དང་ཆབས་ཅིག་གཙུག་ལག་ཁང་གི་ནང་ཕྱག་ལས་གནང་མཁན་བོད་པའི་དགེ་འདུན་པ་དང་ལས་བྱེད་རྣམས་ལ། མེ་སྐྱོན་བྱུང་བའི་སྐོར་མི་སུ་གཅིག་ལ་ཡང་སྐད་ཆ་ཤོད་མི་ཆོག་པའི་བཙན་བཀའ་བཏང་བ་མ་ཟད། ངེས་པར་དུ་སྲུང་བརྩི་བྱེད་དགོས་པ་གཉིས་དང་། གཞན་ལ་གླེང་མི་ཆོག་པ་བཞི་ཟེར་བའི་ལམ་སྟོན་ནན་པོ་ཞིག་ཀྱང་བྱས་ཡོད་པ་དང་། དེ་དག་ག་རེ་ཡིན་པ་གསལ་བོ་ཞིག་ད་ལྟ་ཤེས་རྟོགས་ཐུབ་ཀྱི་མེད་ཅིང་། དེའི་བར་ན་མེ་སྐྱོན་བྱུང་བའི་ཕྱི་ཉིན་དེར་ཇོ་ཁང་སྒོ་ཕྱེ་སྟེ་མང་ཚོགས་མཆོད་མཇལ་ལ་བཏང་བའི་གནས་ཚུལ་ཐོན་ཡོད་ཀྱང་། དེ་རྗེས་ཡང་བསྐྱར་སྒོ་བརྒྱབ་སྟེ་ད་དུང་ཡང་སྒོ་ཕྱེ་མེད་སྟབས། མང་ཚོགས་ཀྱི་ནང་ལ་དོགས་པའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་པ་དང་། རྒྱ་གཞུང་གིས་མང་ཚོགས་ཀྱིས་མ་ཤེས་པ་བྱས་ཏེ། ལས་ཀ་བྱེད་མཁན་གླས་ནས་ཇོ་ཁང་ཉམས་གསོའི་ལས་ཀ་ཉིན་མཚན་མེད་པར་བྱེད་ཀྱི་མེད་དམ་སྙམ་པའི་བློ་དོགས་བྱེད་མཁན་ཡང་ཡོང་གི་ཡོད་ལུགས་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་དེ་ནང་འགྲེལ་བརྗོད་གནང་འདུག། ལྷ་སའི་ཇོ་ཁང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་དངོས་སྲུང་སྐྱོབ་ལྷན་ཁང་གིས་འཛམ་གླིང་གི་གནའ་བོའི་རིག་དངོས་ཤུལ་བཞག་གི་ཁོངས་སུ་ངོས་འཛིན་གནང་སྟེ། སྲུང་སྐྱོབ་བྱ་རྒྱུའི་ཐོ་གཞུང་གི་ཁོངས་སུ་བཅུག་པའི་གྲས་ཡིན་པས། ད་ཆ་རྒྱ་གཞུང་གིས་དེའི་ཐད་གནས་ཚུལ་གསལ་པོ་ཤོད་ཀྱི་མེད་པར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བློ་འཚབ་ཆེན་པོ་ཡོད་ལུགས་གསུངས་པ་དང་འབྲེལ། དེ་ལྟར་རྒྱ་གཞུང་གི་ཕྱོགས་ནས་ཇོ་ཁང་ལ་མེ་སྐྱོན་བྱུང་བ་དང་འབྲེལ་བའི་གནས་ཚུལ་ལ་དམ་དྲག་བྱས་ཏེ། དངོས་འབྲེལ་ག་རེ་བྱུང་བ་ཡིན་གསལ་བོ་ཞིག་ཤེས་རྟོགས་མེད་པའི་སྐབས་དེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་རིག་གཞུང་སྲུང་སྐྱོབ་ལྷན་ཁང་གིས་གནད་དོན་འདི་ལ་ཞིབ་དཔྱོད་གནང་དགོས་པ་དང་། གསར་འགོད་པ་བོད་ལ་བཏང་སྟེ། ཕྱོགས་ལྷུང་མེད་པའི་དྲང་བདེན་གྱི་ཞིབ་དཔྱོད་ཞིག་ངེས་པར་དུ་གནང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་འདུག། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གིས་འདི་ག་རླུང་འཕྲིན་ཁང་ལ་བརྗོད་དོན་ལྟར་ན། གོང་ཞུས་རྒྱལ་ཚོགས་ཀྱི་ལྷན་ཁང་དེ་ལྷ་ས་ལ་ཕེབས་ཏེ། ཇོ་ཁང་ལ་མེ་སྐྱོན་ཇི་བྱུང་ཞིབ་འཇུག་གནང་རྒྱུའི་འཆར་གཞི་ཡོད་པ་དང་། རྒྱ་གཞུང་གིས་ཞིབ་འཇུག་པ་རྣམས་ལྷ་སར་གཏོང་རྒྱུར་མོས་མཐུན་བྱས་ཡོད་པའི་སྐོར་གནས་ཚུལ་ཐོན་གྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་གོ་སྒྲིག་གནང་བའི་ཀུན་གླེང་གི་ལས་རིམ་ནང་། བོད་ཀྱི་གསོ་བ་རིག་པའི་འབྱུང་ཁུངས་དང་འཕེལ་རྒྱས། བོད་སྨན་གྱི་བདག་དབང་སོགས་ལ་གོང་ས་མཆོག་གི་སྐུའི་བླ་སྨན་སྲི་ཞུ་བ་སྨན་པ་ཚེ་དབང་རྟ་མགྲིན་ལགས་སུ་རྡོ་རྗེ་ཚེ་བརྟན་ལགས་ཀྱིས་བཅར་འདྲི་ཞུས་གནང་བའི་གནས་ཚུལ་དེ་གསན་རོགས་གནང་། སྐུའི་བླ་སྨན་ཞབས་ཞུ་བ་ཨེམ་ཆི་རྟ་མགྲིན་ལགས་དེ་རིང་རྒྱལ་ས་ཝ་ཤིང་ཏོན་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་རིང་ད་བོད་ཀྱི་གསོ་བ་རིག་པ་ཟེར་ཡ་འདི་ཅིག་བཤད་ཚུལ་མ་འདྲ་ཁ་ཤས་ཅིག་འདུག་ཁ་ཤས་ཀྱིས་ཟེར་ན་ཅིག་རྒྱ་གར་ནས་བཀའ་བསྟན་བཅོས་ནང་བསྒྱུར་བཞག་པའི་དཔེ་དེ་སངས་རྒྱས་ཀྱིས་གསུངས་པ་རང་རེད་ཟེར་མཁན་ཁག་ཅིག་དང་། ཡང་མཁས་པ་ཁག་ཅིག་གིས་བོད་ཀྱི་གསོ་བ་རིག་པ་འདི་བོད་རང་གི་དཔེ་དེ་དར་སྲོལ་དར་སྤེལ་བཏང་བའི་ཐུན་མོང་མ་ཡིན་པའི་རིག་གནས་ཅིག་རེད་ཟེར་ཡ་ཅིག་ཡང་ཅིག་ཁ་ཤས་ཀྱིས་ཟེར་ན་བོད་ཀྱི་གསོ་བ་རིག་པ་ འདི་རྦད་དེ་རྒྱ་དཀར་ནག་གཉིས་ད་ཟིག་དེ་མིན་པའི་རྦད་དེ་ཁྱིམ་མཚེས་ཡུལ་གྲུ་ཁག་གི་རིག་གནས་ནས་ལེགས་ཆ་དེ་ཚོ་ཚུར་བསྡུས་བྱས་དེ་འདྲ་གི་རྦད་དེ་གསོ་བ་རིག་པའི་གཞུང་ལུགས་ཅིག་རེད་ཟེར། ད་དེ་འདྲ་བཤད་ཚུལ་མ་འདྲ་གསུམ་ཟེར་བ་ཅིག་གོ་ཡོང་གི་འདུག་དེ་ནི་རྣམ་པ་ཚོ་བོད་ཀྱི་གསོ་བ་རིག་པའི་འབྱུང་ཁུངས་དེ་ཅིག་གཏམ་བཤད་དེ་འདྲ་ཅིག་ཡོང་དུས་བོད་ཀྱི་གསོ་བ་རིག་པའི་ཁུངས་དེ་གཙོ་བོ་དེ་ག་བ་གཏུག་གི་ཡོད། ད་ང་ཚོའི་ད་ལྟ་གསུམ་ཆ་དེ་ཏོག་ཙམ་འབྲེལ་བ་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་ག་རེ་ཟེར་དགོས་རེད། གསོ་བ་རིག་པའི་གི་སྐོར་ལ་ཡང་བཀའ་དང་བསྟན་བཅོས་ཟེར་གྱི་ཡོད་རེད། ད་བཀའ་ནང་ལ་ཡོད་རེད་ཟེར་གྱི་ཡོད་རེད། བསྟན་བཅོས་ནང་ལ་ཡོད་རེད་ཟེར་གྱི་ཡོད་རེད། ད་དེ་སངས་རྒྱས་རང་གིས་ད་གསུངས་པའི་ཅིག་རེད་བ། ཡིན་ནའི་སྨན་གཞུང་འདི་ད་ང་ཚོ་སློབ་སྦྱོང་བྱས་ཏེ་རྒྱུད་བཞི་ཟེར་གྱི་ཡོད་རེད་བ། ད་བོད་གསོ་བ་རིག་པའི་སྨན་གཞུང་ཆེན་མོ་དེ་མིང་ལ་རྒྱུད་བཞི་ཟེར་གྱི་ཡོད་རེད། ད་རྒྱུད་བཞི་དེ་དུས་རབས་དཔེར་ན་བདུན་པ་བརྒྱད་པ་འདི་བ་ལ་ད་ང་ཚོ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་འདི་བ་ལ་ཨ་ནི་གཡུ་ཐོག་ཡོན་ཏན་མགོན་པོ་ཨ་ནི་འཁྲུངས་རྗེས། ཨ་ནི་གཡུ་ཐོག་འདི་སངས་རྒྱས་སྨན་བླ་གཉིས་པ་ཡིན་ཟེར། གཡུ་ཐོག་ཁོ་རང་ད་གསར་རྙིང་གཉིས་ཡོད། ད་རྙིང་མ་ཡོན་ཏན་མགོན་པོ་ཟེར་གྱི་ཡོད་རེད་བ། ད་ག་རང་གི་ལོ་རྒྱུས་ཐོག་ནས་མར་སླེབས་བསྡད་ཡོད་རེད་བ། ཡོངས་གྲགས་ད་ག་རང་རེད། ཨ་ནི་འདིའི་ནང་ནས་གཡུ་ཐོག་ཡོན་ཏན་མགོན་པོ་ད་རྒྱ་གར་ནང་ལན་གསུམ་ཕེབས། ཨ་ནི་བོད་ལ་ད་བོད་ནས་ཕར་རྒྱ་ནག་ལ་ཕེབས་ཡོད་སྲིད་ཀྱི་རེད། ཡིན་ན་ལོ་རྒྱུས་ནང་ལ་བྱས་ན་ད་རྒྱ་གར་ལ་ཕེབས་ཡོད་རེད་ཟེར་ཡོད་རེད། འདིའི་ནང་ལོགས་ནས་བོད་ཀྱི་གསོ་བ་རིག་པ་འདི་རྨང་གཞི་འདི་ང་རང་ཚོ་བོད་ནང་ལ་མིའི་འགྲོ་བ་ཐོག་མ་ཆགས་དུས་ཙམ་པ་ནས་ཨ་ནི་ང་རང་ཚོ་གསོ་བྱེད་རིག་པ་ཅིག་ཡོད་རེད། འདི་ད་གསོ་བྱེད་རིག་པ་འདི་རྩ་བའི་གི་ང་རང་ཚོ་གི་ཅིག་ཡོད་ར། ཞང་ཞུང་གི་ད་བོན་སྟོན་པ་གཤེན་རབ་ཀྱི་ཨ་ནི་སྲས་དཔྱད་བུ་ཁྲི་བྱེད་ནས་མར་ཅིག་བརྒྱུད་པ་ཅིག་ཡོད་རེད་ཅིག་བཤད་ཀྱི་ཡོད་རེད། འདི་བདེན་པ་རེད་བསམ་གྱི་འདུག་བྱས་ཙང་འདི་ཡིན་དུས་ཙམ་པ་དཔེར་ན་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། འཇམ་དཔྱད་ཟེར་ད་འདི་འདྲའི་གི་ཐོག་ནས་གཟུགས་པོའི་ནང་ལོགས་ལ་ཡང་སྨན་བཅོས་བྱེད་ཀྱི་རིགས་མང་པོ་ཡོད་རེད། ད་ཟས་སྤྱོད་བྱས་སྨན་དཔྱད་ཟེར་ལབ་ར། དཔྱད་ཀྱི་ནང་ལོགས་ནས་ལུམས་རྒྱག་ཡ་དང་དུགས་རྒྱག་ཡ་ཟེར་མཁན་འདྲ་བོ་དང་། ཨ་ནི་གཟུགས་པོའི་ནང་ལོགས་ལ་པགས་པ་གོན་ཡ་དང་སྤུ་གོན་ཡ་དེ་ཚོའི་ལུགས་སྲོལ་དེ་སྔས་མ་སྔས་མ་ནས་ང་ཚོ་རང་ཚོ་མིའི་འགྲོ་བ་དང་པོ་བྱུང་དུས་ནས་དར་བསྡད་པ་ཅིག་རེད་འདུག་བ། དེ་ཡིན་དུས་ཙམ་པ་འདི་འདྲས་ནས་མར་ད་ལེགས་ཆ་བླངས་ཡོད་རེད། ལེགས་ཆ་བླངས་པ་ཡིན་ཙང་ཨ་ནི་ལེགས་ཆ་འདིའི་ནང་ལོགས་ནས་ད་ང་རང་ཚོ་རྒྱ་གར་ནས་བླངས་ཡོད་རེད། རྒྱ་ནག་ནས་བླངས་ཡོད་རེད། འདི་བཤད་བསྡད་ཡོད་རེད། དེ་འདྲའི་ཅིག་ལ་ཡ་ད་ང་རང་ཚོའི་བོད་ཀྱི་ད་ས་བབ་ཀྱི་གནས་སྟངས་ཀྱི་ཐོག་ནས་ཅིག་ཚ་གྲང་དང་ཨ་ནི་ཡང་ཅིག་ཡོད་རེད། འདི་ཚོའི་གི་ཐོག་ནས་ཨ་ནི་མཉམ་དུ་ལ་ཡ་སྦྱར་བྱས་ཨ་ནི་དགོས་པ་ག་རེ་འདུག་མ་དགོས་པ་ག་རེ་འདུག་དེ་འདྲའི་གི་ཐོག་ནས་ཨ་ནི་རྒྱུད་བཞི་གཏན་ལ་ཕབ་བྱས། རྒྱུད་བཞི་དེ་ནང་ལེའུ་156་ཡོད་རེད། འདིའི་ནང་ལ་ཡང་རྒྱུད་དང་པོ་གཉིས་པ་གསུམ་པ་བཞི་པ་ཟེར་ཡོད་རེད། འདིའི་ནང་ལ་ཡང་དང་པོ་ལོ་རྒྱུས། གཉིས་པ་དེ་ལ་ཡང་གཟུགས་པོ་གི་གནས་སྟངས། གསུམ་པ་དེ་ལ་ཡང་ཨ་ནི་མགོ་ནས་རྐང་པའི་བར་དུ་ལ་ཡང་ད་མི་ལ་ན་ཚ་ག་རེ་ཡོད་མེད། འདིའི་བཅོས་ཐབས་ག་རེ་མེད། འདིའི་ངོས་འཛིན་ག་རེ་ཡིན་མེད། ད་འདི་ནི་ཕྱི་མ་རྒྱུད་ཟེར་མཁན་བརྟག་དཔྱད་ཀྱི་རིག་པའི་ཐོག་ནས་རྩ་དང་ཆུ་གཉིས་བྱས། ཨ་ནི་སྨན་བཅོས་བྱས། འདི་གི་སྡོམ་འདིའི་ནང་ལོགས་ལ་ཡང་རྒྱུད་འདི་གི་ད་ག་རེ་ཟེར་བ། ང་ཚོ་ཡིན་ན་ག་ནས་དར་བ་ཡིན་མིན། ཨ་ནི་འདི་ན་དཔེར་ན་མེ་བཙའ་འདྲ་བོ་ཅིག་ན་མེ་བཙའ་ཟེར་ཆུ་ཟེར་བརྗོད་ར། འདིའི་ནང་ལོགས་ད་ག་རང་བྱུང་བ་རེད། རྩ་ཆུའི་ངོས་ནས་ནད་ངོས་བཟུང་བ་དེ་རྒྱ་གར་འཕགས་པའི་ཡུལ་ནས་ཡོང་བ་མེད། བོད་ཀྱི་མེས་པོ་གང་བྱང་ཆུབ་སེམས་དཔས་མཛད་པ་ཡིན། དེ་འདྲ་བྲིས་ཡོད་རེད། ད་སྨན་གྱི་སྦྱོར་བ་དེ་ཚོ་རྒྱ་གར་ནས་ཡོང་བའི་བཟོ་འདྲ་དེ་འདྲ་ཡིན། དེ་འདྲ་ལོ་རྒྱུས་དེ་འདྲ་ཡོད་རེད་ལགས། ལགས་སོ། ད་ལྟ་གོང་དུ་ཁྱེད་རང་གིས་ཅིག་གཡུ་ཐོག་ཡོན་ཏན་མགོན་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་དུ་བ་བྱོན་པའི་རྦད་དེ་བོད་ཀྱི་གསོ་བ་རིག་པའི་ད་སྲོལ་འབྱེད་པ་ཆེན་པོ་རེད་ཟེར་དེ་འདྲ་གསུངས་སོང་། དེ་འདྲ་སོང་ཙང་བོད་ཀྱི་གསོ་བ་རིག་པ་འདི་ད་ད་ལྟ་ཅིག་ཕྱི་མིག་བལྟས་ཡོང་ན་ལོ་སྟོང་ཕྲག་ལྷག་གི་ལོ་རྒྱུས་འདུག་ག། ད་དུས་སུ་ན་ཅིག་བོད་སྨན་གྱི་གསོ་བ་རིག་པའི་གཞུང་དེ་ད་ཁོ་འཕེལ་རྒྱས་མང་པོ་ཅིག་སོང་ཡོད་རེད་བསམ་གི། ཅིག་གསོ་བ་རིག་པའི་གཞུང་གི་འཕེལ་རྒྱས་ཀྱི་དུས་སྐབས་དེ་གནད་འགག་ཆེ་རིགས་ཆེ་ཚད་ག་བ་ག་བ་ངོས་འཛིན་བྱེད་ཀྱི་ཡོད་རེད། ད་འཕེལ་རྒྱས་ཀྱི་གནད་འགག་གཙོ་བོ་འདི་ང་རང་ཚོ་གི་ད་ལྟ་འདི་བྱེད་ཡོད་རེད་བ། དཔེར་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ཁ་ཐུག་ནས་འཕེལ་རྒྱས་ཞེ་པོ་ཕྱིན་ཡོད་རེད། ད་ང་ཚོ་བོད་ཀྱི་ད་ཤེས་རིག་དང་ཆོས་དང་མང་པོ་ཞེ་པོ་འཕེལ་རྒྱས་ཞེ་པོ་བཏང་རེད་བ། དེའི་ཁ་ཐུག་ནས་དཔེར་ན་ད་ཁྲི་སྲོང་ལྡེ་བཙན་སྐབས་དུ་ལ་ད་སྨན་གྱི་དེ་དང་པོ་བཙུགས་རེད་བ། དཔེར་ན་ཀོང་པོ་སྨན་ལུང་ཟེར་ཟེར་ཞིག་ཡོད་རེད། ཀོང་པོ་སྨན་ལུང་དེ་ལ་ང་ཚོའི་བོད་ཀྱི་གསོ་བ་རིག་པའི་སློབ་གཉེར་བྱེད་སའི་གི་ད་སློབ་གྲྭ་དང་པོ་དེ་ཡིན་ཟེར་བ་རེད། དེའི་ཁ་ཐུག་དེ་བ་ལ་ད་སློབ་མ་ཡིན་ན་3000་ཙམ་ཡོད་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། ཨ་ནི་3000་དེ་ལ་ཡ་ཡོད་དུས་ཨ་ནི་སློབ་ཚན་འདི་ཡ་ད་ལྟ་ང་ཚོ་རྒྱུད་ཀྱི་སློབ་ཚན་ཁྲིད་དུས་ལོ་5་དང་6་དེ་འདྲ་ཆ་བཞག་དགོས་ར། སྐབས་དེ་བ་ལ་ལོ་10་རེད་འདུག་བ། ལོ་10་གི་གཞུང་ཚད་བྱས། ལོ་10་གི་གཞུང་ཚད་དང་རྒྱུད་བཞི་ཆ་ཚང་ཀྱང་ཨ་ནི་བྱ་དགར་མ་སོང་ན་ཁོ་ད་ཡིག་ཚད་ནང་ལོགས་ནས་རབ་ཐོན་པ་དང་འབྲིང་ཐོན་པ་དང་ཨ་ནི་ཐ་ཐོན་པ་བྱས་པ་འདི་ཚོའི་ནང་ལོགས་ལ་ཨ་ནི་སྨན་པའི་གི་གོ་གནས་འདི་བརྟག་དཔྱད་གཏན་འབེབས་བྱས་ཏེ་གནང་ཡོད་རེད། བཀའ་བཅུ་པ་ཟེར་མཁན་འདྲ་བོ། སྨན་རམས་པ་ཟེར་མཁན་འདྲ་བོ། ཨ་ནི་ང་ཚོ་ཡིན་ན་འབུམ་རམས་པ་ཟེར་མཁན་འདྲ་བོ་འདི་འདྲ་ཡོད་རེད་བ། འོ་འདི་ཚོ་གི་གོ་གནས་འདི་ཚོ་ད་འདི་ཁ་ཐུག་དུ་བ་ནས་གནང་ཡོད་རེད་བ། འདི་དུས་ཙམ་པ་གནང་བ་ཙམ་མ་རེད། ད་ཀོང་པོ་སྨན་ལུང་ལ་སློབ་མ་300་དེ་འདྲ་གི་ད་ང་ཚོ་ཡིན་ན་ད་དེ་སློབ་སྦྱོང་སྤྲད། ཨ་ནི་འདི་ཚོ་སློབ་གྲྭ་མཐར་ཕྱིན་པ་ཡིན་ན་ཨ་ནི་ཕར་ག་ས་ག་ལ་སོ་སོ་ཕྱིན་བྱས་ཨ་ནི་ག་རེ་ཟེར་དགོས་ལག་ལེན་བསྟར་ཡས་དང་ཨ་ནི་གཞུང་ཉམས་ལེན་བྱེད་ཡས་དང་འདི་འདྲ་བྱུང་ཡོད་རེད་བ། དཔེར་ན་ང་ཚོའི་གི་ད་ཅིག་ བཅུ་ཕྲག་རིག་པའི་གནས་ལྔ་ཟེར་མཁན་ཅིག་ཡོད་རེད་བ། རིག་གནས་ཆེ་བ་ལྔ་དང་ཆུང་ལྔ་ཅིག་ཡོད་རེད། ཆེ་ལྔ་དེ་ནང་ལ་ད་བོད་ཀྱི་གསོ་བ་རིག་པ་དེ་ཡོད་པ་རེད། དཔེར་ན་སྔོན་མ་འདི་བ་ཡིན་ན་ང་ཚོའི་བླ་མ་དགེ་བཤེས་ཀྱི་འདི་འདྲ་ཞེ་པོ་ཅིག་བཅུ་ཕྲག་རིག་པའི་མཁས་པ་ཚང་མ་ལོ་གསོ་བ་རིག་པ་མ་སྦྱངས་པ་ཡིན་ན་འདིའི་ནང་རིག་གནས་ཆེ་བ་གཅིག་གི་སློབ་སྦྱོང་བྱས་པ་གཅིག་ནང་ལ་ཡང་ཚུད་ཀྱི་ཡོད་མ་རེད། ད་འདི་འདྲ་ཡིན་དུས་རིམ་པ་ད་གསོ་བ་རིག་པ་དེ་དར་ཡས་ད་འདི་འདྲ་བྱས་ནས་དར་ཡོད་རེད། འདིའི་གཞུག་ལ་ཡ་ད་ཅིག་སྔོན་མ་འདི་བ་ཡིན་ན་གསོ་བ་རིག་པའི་གི་ལག་ལེན་བྱེད་མཁན་དེ་ཚོ་མང་ཆེ་ངས་འདུག་ལྟ་བ་དང་ང་རའི་གོ་བ་བྱས་པ་ན་བླ་མ་དང་སྐྱེས་ཆེན་དམ་པ་དང་ཨ་ནི་དགེ་བཤེས་འདྲ་བོ་འདི་འདྲ་མང་པོ་འདུག་བ། མི་སྐྱ་བོ་ནང་ནས་ཞེ་དྲག་ཉུང་ཉུང་འདྲ་བོ་ཡིན་པའི་བཟོ་འདྲ་ཅིག་ང་རང་དེ་ཚོར་སྣང་ཡོང་གི་འདུག་ཡིན་ནའི་རྗེས་མ་སྐུ་ཕྲེང་13པའི་ཁ་ཐུག་ལ་ཨ་ནི་བོད་ཀྱི་སྨན་རྩིས་ཁང་བཙུགས་གནང་རེད་བ། དཔེར་ན་ཅོག་པོ་རིའི་རྒྱལ་བ་ལྔ་པ་ཁ་ཐུག་དེ་བ་ལེགས་མཇིང་སངས་རྒྱས་རྒྱ་མཚོ་གིས་བཙུགས་གནང་བཅུག་རེད། ཅོག་པོ་རིའི་ཁ་ཐུག་ལ་ཡང་ཨ་ནི་དེ་འདྲ་མང་ཆེ་ཡིན་པའི་བཟོ་འདྲ་བཤད་བསྡད་ཀྱི་འདུག་བ། ག་རེ་ཡིན་ན་མིན་ན་འདི་དུས་ཙམ་པ་ད་ནང་པའི་གི་ལྟ་གྲུབ་དང་འབྲེལ་བ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་འདི་ཚོ་ཚང་མ་ལོ་ད་རིག་པའི་གནས་ལྔ་འདི་ཚོ་མི་སྐྱ་བོ་གི་ནང་ལ་རིག་པའི་གནས་ལྔ་ཤེས་མཁན་ཞེ་དྲག་ཉུང་ཉུང་རེད། དཔེར་ན་སྨན་གྱི་ནང་ལོགས་ལ་ང་ཚོ་གི་ད་མཁས་པ་ཞེ་པོ་ཅིག་མང་པོ་ཡོད་རེད། མཁས་པ་འདིའི་ནང་ལོགས་ནས་ད་ཟུར་མཁར་མཉམ་ཉིད་རྡོ་རྗེ་ཟེར་མཁན་ཅིག་ཡོད་རེད། འདི་ད་དེ་ཚོའི་གྲས་མང་ཆེ་འདི་རུ་འདུག་བ། ག་རེ་ལབ་དགོས་རེད། མཁས་པ་ཆེན་པོ་ཡིན་པ་ཅིག་ལ་ཡང་ཅིག་ཉམས་ལེན་དེ་ཚོ་མང་ཆེ་གསང་སྔགས་ཉམས་ལེན་གནང་མཁན་དེ་འདྲ་བྱས། དེ་ཚོ་ལ་སྤུ་གུ་འདྲ་པོ་དེ་འདྲ་གང་ཡང་ཡོད་པ་དེ་འདྲ་གང་ཡང་ངས་དམིགས་བསལ་གང་ཡང་མཐོང་མ་སོང་། དེ་ཚོ་ཁྲི་སྲོང་ལྡེ་བཙན་སྐབས་དུས་ལ་ད་གཡུ་ཐོག་ཡོན་ཏན་མགོན་པོ་འདི་ད་དངོས་གནས་སྨན་པ་མཚན་ལྡན་ཡིན་མིན་ད་འདི་འདྲའི་ཐོག་ནས་ཕྱི་ལུགས་ཀྱི་དཔེར་ན་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་དགུ་ནས་ཨེམ་ཆི་སྐད་བཏང་རྗེས་བོད་ལ་ཡ་ཨ་ནི་ཨེམ་ཆི་བརྟག་དཔྱད་བྱེད་ཡས། ཨེམ་ཆི་དེ་ཚོ་ཤེས་ཚད་ག་འདྲ་ཡོད་མེད་བོད་པའི་ཨེམ་ཆི་གཡུ་ཐོག་ཡོན་ཏན་མགོན་པོ་འདི་བགྲོ་གླེང་ཞེ་པོ་བྱེད་བཅུག་གནང་རེད་བ། བགྲོ་གླེང་བྱེད་བཅུག་དུས་རིམ་པ་ད་ཁོང་ཚོ་ཚང་མས་གཡུ་ཐོག་ཁྱེད་རང་རྦད་དེ་ང་ཚོ་གི་ད་སྨན་པའི་རྒྱལ་པོ་རང་རེད་ཤག་གཙུག་ཏུ་ཁུར་ཡས་རེད་ཅེས་ཆེ་བསྟོད་ཞེ་པོ་གནང་བ་རེད་བ། དེ་དུས་ཁ་ཐུག་ནས་བྱས་ནས་ཨ་ནི་སྟོད་དང་སྨད་དང་བར་དེ་ཚོ་ལ་ད་ཆིག་སྒྲིལ་དང་འུག་པ་ཟེར་མཁན་ཅིག་འདི་ཡོད་རེད་བ། ད་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན་གཞུང་འདི་ད་ཅིག་མ་ཉམས་པ་ཅིག་ཡོང་ཡས་དང་ཨ་ནི་དེའི་ནང་ལ་རིགས་འདྲ་པོ་ཅིག་ན་རིགས་མཐོ་བ་དང་དམའ་བ་དང་འདི་འདྲའི་སྟེང་ལ་ཨ་ནི་སློབ་སྦྱོང་འདི་གས་སྤྲད་འགོ་བཙུགས་པ་རེད་བ། ལགས་སོ། ད་དེ་ནས་ཅིག་འདས་པའི་ལོ་སྟོང་ཕྲག་གི་རིང་དེ་ད་བོད་སྨན་གྱི་རྒྱུ་ཆ་འཚོལ་སྒྲུབ་ཡིན་ན་ར་རེད། ཅིག་བརྟག་ཐབས་དེ་ར་ཡིན་ན་ཐོག་མ་རྦད་དེ་སྲོལ་བཏོད་པའི་དེའི་ཚད་དེ་ཏན་ཏན་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཁྱེད་རང་ཚོ་ཉམས་ཞིབ་ཅིག་ཡོང་དུས་ཅིག་བོད་པའི་རྦད་དེ་བོད་སྨན་གྱི་རྒྱུ་ཆ་འཚོལ་སྒྲུབ་འདི་འཕེལ་རྒྱས་ག་རེ་ག་རེ་ཕྱིན་འདུག་དེ་ནས་བརྟག་ཐབས་དེ་རྦད་དེ་ཅིག་འཕེལ་རྒྱས་གཙོ་བོ་དེ་ད་འདི་འདྲ་ཅིག་ཕྱིན་ཤག་བསམ་བསམ་དེ་ག་རེ་ག་རེ་ད་མཐོང་འདུག་ད་བརྟག་ཐབས་དེ་ལ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོའི་དེ་ལ་ཡ་ད་སྔོན་མ་ཡིན་པ་ཡིན་ན་བརྟག་ཐབས་དེ་ང་ཚོ་རྩ་དང་ཆུ་ཨ་ནི་ཅིག་ཡོད་རེད་བ། ནད་ངོས་འཛིན་མིན་ལ་ལྟ་བ་དང་རེག་པ་དང་དྲི་བ་ཟེར་ནས་གསུམ་ཡོད་རེད། ལྟ་བ་དྲི་བ་ཟེར་དུས་ཙམ་པ་ད་ལྟ་བ་དེ་ཚོ་མང་ཆེ་ཁྱབ་བརྡལ་དང་མིག་གིས་མཐོང་ཡས་ཀྱི་རིགས་ག་རེ་ཡིན་མིན་གཟུགས་པོ་གི་ད་ཅིག་ཡོད་ར། མདོག་ཡིན་ན་འདྲ་བཟོ་ལྟ་ཡིན་ན་འདྲ། ཨ་ནི་གཅིན་པ་དང་ཁྲག་དང་དེ་ཚོ་གི་ཅིག་ཡོད་ར། བཟོ་མདོག་ག་རེ་ཡིན་མིན་དྲི་མ་ག་རེ་ཡིན་མིན་དེ་གས་ཚང་མ་ལ་ཡོད་རེད། འདི་ནང་དབང་པོ་ལྔ་གི་ལས་ཀ་ཡོད་པ་རེད། མཐོང་བ་ཟེར་དེ་ལ། ད་རེག་པ་ཟེར་དེ་ལ་གཙོ་བོ་རྩ་རེད་བ། ཨ་ནི་གཟུགས་པོའི་ནང་ལོགས་ལ་ཚ་གྲང་ལྟ་ཡས་དང་ན་ཚ་ག་པར་ཡོད་མིན་གྱི་ད་ཅིག་གནས་ཅིག་ཡོད་ར། དེ་གས་དེ་རེག་ནས་ལྟ་དགོས་ཀྱི་ཡོད་རེད་བ། ད་དྲི་བ་དེ་སྤྱིར་བཏང་ཡོངས་གྲགས་འདྲ་པོ་ཅིག་ད་ང་ཚོ་རྒྱ་གར་གྱི་ཕྱི་རྒྱལ་ལུགས་ནང་བཞིན་མི་ཚང་མས་ག་རེ་ན་གི་འདུག་ག་འདྲའི་ན་ཚོད་དང་པོ་ག་རེ་བྱེད་ཟེར་དེ་རེད་བ། དེ་ནང་ནས་བརྟག་ཐབས་རིག་པ་གཉིས་དེ་ནང་ལོགས་ད་ལྟ་བར་དུ་ལ་བརྟག་ཐབས་རིག་པ་འདི་ང་རང་ཚོ་འདུག་ཟེར་ནས་ཡར་རྒྱས་ཕྱིན་པ་ཅིག་ལ་ད་སོ་སོའི་ལག་ལེན་ཐོག་ནས་ཡར་མ་ཉམས་པ་འདི་ཡར་རྒྱས་སུ་གནས་འདྲ་པོ་ཅིག་རེད། ད་ཡིན་ནའི་གསར་གཏོད་དམིགས་བསལ་ཞེ་དྲག་གང་ཡང་ཡོད་མ་རེད། གཞུང་ནས་བཤད་བསྡད་པ་འདི་རྩ་ཡི་ནང་ནས་བཤད་པ་དང་ཆུ་ནང་བཤད་པ་འདི་ང་ཚོ་ཨེམ་ཆི་ཚང་མས་སློབ་སྦྱོང་བྱས་འདིའི་སྒང་ལ་ཡ་ད་ཉམས་མྱོང་བསགས། འདི་གི་འདི་སོ་སོ་གི་ད་ཅིག་གི་ལག་ལེན་སྒང་ལ་ག་འདྲ་འགྲོ་ཐུབ་ཀྱི་ཡོད་མེད་ཅིག་ཡོད་རེད་བ། དེ་མ་གཏོགས་ཅིག་ནས་ཡང་བརྟག་ཐབས་རིག་པའི་སྒང་ལ་ཡང་ཅིག་གི་ཕྱི་ལུགས་ཀྱི་རིག་པ་ཚུར་གསར་པ་ལེན་ནས་ཁྲག་བལྟ་ཡས་འདྲ་པོ་ད་དེ་འདྲའི་གི་སློབ་སྦྱོང་དེ་འདྲ་ཅིག་ང་ཚོས་དེང་སང་ཏོག་ཙམ་བསླབ་དགོས་ཀྱི་ཡོད་རེད། ག་རེ་ཟེར་ན། བསླབ་དགོས་རྒྱུ་མཚན་འདི་ཁོང་ཚོ་གི་ཕྱི་ལུགས་ཀྱི་ནད་པ་དེ་འདྲ་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ལ་བརྟག་དཔྱད་བྱས་ནས་ཨ་ནི་འདི་ཚོ་གི་བརྟག་དཔྱད་བྱས་པའི་གི་ད་ཅིག་སྙན་ཞུ་སྙན་འདྲ་པོ་ཅིག་ཡོད་རེད། དེ་ཡར་འཁྱེར་ཡོང་དུས་ད་འདིའི་ནང་ལ་ག་རེ་ག་རེ་བྲིས་མ་བྲིས་ཅིག་དཔྱད་གཞི་འདྲ་པོ་ཅིག་ལ་ང་ཚོ་གི་ད་ཀློག་དགོས་དུས་ང་ཚོ་ཤེས་དགོས་པ་རེད་བ། གནས་སྟངས་འདི་ཤེས་དགོས་པ་རེད་མ་གཏོགས་ཡིན་ནའི་ང་ཚོ་གི་ད་བོད་ཀྱི་གསོ་བ་རིག་པ་འདི་དངོས་གནས་ཚད་ལྡན་སློབ་སྦྱོང་བྱས་པ་ཅིག་དང་ཉམས་ལེན་བྱེད་མཁན་ཅིག་ཡིན་ན་འདིའི་ནང་ལ་ཡང་མ་ཚང་པ་ཁྱོན་ནས་མེད་ཟེར་གྱི་ཡོད་རེད། ད་ཡིན་ནའི་རིག་པའི་གི་དཔྱད་བྱས་ད་ལྟ་ལྟ་ཡ་ད་དེ་འདི་རེད་བ། ང་ཚོ་བོད་སྨན་འདི་ཕྱི་ལུགས་དང་ད་ལྟ་བར་དུ་ལ་བོད་སྨན་ཉམས་ཆག་མ་རེད། བོད་སྨན་སྐད་གྲགས་ཡོང་བ་དེ་བརྟག་ཐབས་རིག་པ་གཉིས་ཤིག་གི་ཐོག་ནས་ཧ་ལས་པའི་གི་འཛམ་བུ་གླིང་ནང་ལོགས་ལ་ཡ་སྐད་གྲགས་བྱུང་བ་རེད། ག་རེ་བྱུང་བ་རེད་ཟེར་ན་ང་ཚོ་འདྲ་བོ་ཡིན་ན་90འི་ནང་དུ་བ་ལ་ཕྱི་ལོགས་ལ་དུ་བ་འགྲོ་ཡོད་རེད་བ། ད་སྨན་གྱི་ཚོགས་འདུ་ཆེན་པོ་འདི་འདྲ་ལ་ཁོང་ཚོ་ཁྲིད་ཡོང་གི་རེད། ནད་པ་རྩ་ལྟ་བཅུག་གི་རེད། སྐད་ཆ་བཤད་བཅུག་གི་ཆུ་ལྟ་བཅུག་གི་རེད། ནད་པ་འདི་ན་ཚ་འདི་འདྲ་འདི་འདྲ་རེད་འགྲེལ་བཤད་རྒྱག་དགོས་རེད། དེ་འདྲ་རྒྱབ་དུས་ཁོང་ཚོ་དཔེ་དེ་ཧང་རོ་སངས་རྗེས་ཁོང་ཚོ་གི་གནས་ཚུལ་མ་ཤེས་པ་འདི་ནས་ང་ཚོ་བོད་པའི་ཨེམ་ཆི་ལ་བཤད་ཡ་ཞེ་པོ་ཅིག་ཡོད་རེད། དཔེར་ན་སྔས་མ་འདི་ན་ཤག་ད་ལྟ་ན་སྟངས་འདི་རེད། རྗེས་མ་འདི་བྱེད་ཀྱི་རེད་ཟེར་དེ་འདྲ། ནད་པ་དེ་འདྲ་ལྡི་ལི་ལ་ལོ་རྒྱུས་མང་པོ་ཡོད་རེད། མཆིན་པའི་ནད་པ་ཡིན་པ་བྱས་ཁོ་རང་ཧ་མ་གོ་བྱས་ཨེམ་ཆི་གིས་མ་ལབ་ན་ཨེམ་ཆི་ཚོ་གིས་དོ་སྣང་བྱས་ནས་ཁྱོད་འདི་རྐྱེན་བྱས་ཟིན་མི་འདུག་ཨ། ང་ཚོའི་ཨེམ་ཆི་འདུག་ས་དེ་དེ་བོ་ད་ཁྱེད་རང་གཟབ་གཟབ་མ་བྱས་ན་མཆིན་པ་དེ་རྗེས་མ་ཁྱེད་རང་ན་ཚ་སྡུག་ཅག་འདུག་ཨ། ན་ཡ་ཉེན་ཁ་འདུག་གཟབ་གཟབ་བྱེད་དགོས་ལབ་དུས་ད་ལོ་གསུམ་གཞུག་ལ་མཆིན་པ་ན་བྱས་ཨ་ནི་ཚུར་ཡོང་རྗེས་སྐུ་མཁྱེན་ཁ་སང་སྔས་མ་ཁྱེད་རང་ལབ་པ་དེ་ངས་དོ་སྣང་མ་བྱས་རེད། ང་ལ་ཡང་ནད་རྟགས་གང་ཡང་ཡོད་མ་རེད། ཡིན་ན་ཡང་ད་དེ་ན་ང་མཆིན་པ་ན་ཚ་སྡུག་ཅག་ཞེ་པོ་ཞིག་ན་སོང་། སྨན་བཅོས་བྱེད་རོགས་བྱེད་ཟེར་དེ་འདྲ་བྱས་ནས་ང་ཚོ་བོད་སྨན་འདི་ད་དེ་འདྲ་ཞིག་སླེབས་བསྡད་རེད་བ་ལགས། སྨན་གྱི་རྒྱུ་ཆ་དེ་གཅིག་ཐོག་མ་ནས་ཀྱི་ངོ་སྨན་ཡིན་པ་དེ་ལ་འགྱུར་བ་ག་ཚོད་ཕྱིན་ཡོད་རེད། ཅིག་སྔས་མ་གི་རྒྱུ་ཆ་རྦད་དེ་གཏན་ལ་ཕབ་པ་དེ་ཚོ་ཅིག་སོར་ནས་རེད་པས། ཡང་དེ་ལ་འགྱུར་བ་ཕྱིན་ཡོད་རེད། ད་འགྱུར་བ་ད་མང་པོ་འགྲོ་ཡོད་རེད། དུས་ཚོད་དབང་གིས་ད་དཔེར་ན་ཁྲིམས་ལུགས་ཀྱི་དབང་གིས་འགྱུར་བ་ཞེ་པོ་འགྲོ་ཡོད་རེད་བ། དཔེར་ན་སྲོག་ཆགས་ཀྱི་རིགས་དེ་ཚོ་ད་བེད་སྤྱོད་བཏང་ཡ་མེད་པའི་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་ཚོའི་གྲས་དེ་ཚོ་ང་ཚོ་གི་ད་དམིགས་བསལ་གྱི་དེ་སྨན་གྱི་ཚབ་ཟེར་ཅིག་ཡོད་རེད། ཡང་ཁོ་རང་ལུགས་སྲོལ་རྒྱུན་ནང་ལ་ཡོད་རེད་ད། དཔེར་ན་དོམ་མཁྲིས་ཡིན་པ་ཡིན་ན་གླ་རྩི་ཡིན་ཟེར་མཁན་དེ་འདྲ་ཡོད་རེད་བ། ད་ག་རེ་ཡིན་ནའི་འདི་ཚོ་ལ་འདི་འདྲ་འདི་འདྲ་ཚབ་བླུགས་པ་ཡིན་ན་ཁོ་ནུས་པ་གཅིག་པ་ཡོང་གི་ཡོད་རེད་ཟེར་ཡོད་རེད། དཔེར་ན་སྔས་མ་ང་ཚོ་ཧོ་ལན་ལ་རེད་བ། སྨན་རྩིས་ཁང་དང་འབྲེལ་བ་བྱས་ནས་ཧོ་ལན་གྱི་གཞུང་ཅིག་ཡོད་རེད། དེ་ལ་ཡང་ང་ཚོའི་Dutch Foundation for Tibetan Medicine ཟེར་མཁན་བྱུང་བ་རེད། ད་ཁོ་ཚོས་ང་ཚོར་ཌི་མན་ཌི་ད་ག་རེད། ཁྱེད་རང་ཚོའི་སྨན་ནང་ལོགས་ཀྱི་འགྱུར་བ་དེ་ཚོ་ལ་སྤྱིར་བཏང་ནས་གཏེར་སྔོན་གྱི་ཅ་ལག་བླུགས་པའི་ཅིག་ཡོད་རེད་བ། ཧེ་བི་མེ་ཊལ་ཟེར་ཅིག་ཡོད་རེད། དེ་ཚོ་དང་སྲོག་ཆགས་དེ་ཚོ་ང་ཚོས་ཕ་གི་ལ་ཡོང་ཞུ་བེད་སྤྱོད་བཏང་ཆོག་གི་མ་རེད། འདི་མིན་པ་ཁྱེད་རང་ཚོ་བེད་སྤྱོད་བཏང་བྱས་ནས་སྨན་གསར་པ་བཟོས་ནས་བྱེད་རོགས་བྱེད་ལབ་ནས་ང་ཚོས་བཟོས་པ་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་སྨན་དེ་ཚོ་གི་མིང་དེ་བསྒྱུར་བྱས་ཨ་ནི་ཕར་ཕྱོགས་ལ་སླེབས་དུས་ཁོ་ཚོས་བརྟག་དཔྱད་བྱེད་དུས་ཙམ་པ་དེའི་མིང་དེ་ལ་བལྟས་བྱས་ཡང་ཁོ་ཚོ་བཀག་འགོག་མེད་པ་དེ་འདྲ་བྱུང་མཁན་དེ་འདྲ་ཡོད་རེད། ད་ལྟ་བར་དུ་ཅིག་ད་ཕྱི་ལུགས་ཀྱི་སྨན་དེ་ཡིན་ན་ར་རྦད་དེ་ཅིག་ཁོ་ཧ་ལས་པའི་ཡར་རྒྱས་ཆེན་པོ་རེད། ཡིན་ན་ར་ན་ཚ་རྦད་དེ་ད་ག་ནང་བཞིན་ན་ཚ་དེ་ཇེ་མང་ཇེ་མང་རེད། ད་འགྲོ་བ་མིའི་སྤྱི་ཚོགས་ག་ཚོད་ཡར་རྒྱས་ཕྱིན་པ་ན་ཚ་ནི་ཇེ་མང་རེད། ད་བོད་པ་གཅིག་པོ་མ་རེད། རྒྱ་གར་གཅིག་པོ་མ་རེད། འཛམ་གླིང་ག་ས་ག་ཕེབས་ཀྱི་ཡོད་དུས་ཨེམ་ཆི་ལགས་ཁྱེད་རང་གི་ཉམས་མྱོང་དེ་ནས་ཅིག་ཕྱི་ལུགས་ཀྱི་སྨན་པ་གིས་ད་ལྟ་བར་དུ་བཅོས་མ་ཐུབ་པའི་བོད་སྨན་བཏང་ནས་ནི་དངོས་གནས་ད་འབྲས་བུ་ཐོན་སོང་བ་བསམ་བསམ་དེ་འདྲའི་གི་ན་ཚ་ཅིག་ག་རེ་ག་རེ་ད་ལྟ་བར་དུ་ཉམས་མྱོང་བྱུང་སོང་། ཨོ་ད་ངས་གི་ད་འདི་འདྲའི་ན་ཚ་ད་མང་པོ་ཡོད་རེད། དཔེར་ན་རླུང་གི་ན་ཚ་ཅིག་ཡོད་རེད། སེམས་ནད་ཀྱི་ན་ཚ་ཅིག་ཡོད་རེད། དེ་ལ་བོད་སྨན་ཡག་ཤོས་རེད། བོད་སྨན་འདི་སེམས་ཀྱི་ན་ཚ་ལ་ཕན་འདི་ད་གཙོ་བོ་རླུང་ཟེར་འདི་ང་ཚོ་བོད་པའི་སྨན་གཞུང་ནང་ལ་ཤེས་ཀྱི་རེད་མ་གཏོགས་ཕྱི་རྒྱལ་རླུང་ཟེར་ན་ཤེས་ཀྱི་མ་རེད་བ། རླུང་ཟེར་མཁན་འདི་ངོ་བོ་ག་རེ་ཡིན་མིན་མཚན་ཉིད་ག་རེ་ཡིན་མིན་འདི་བཅོས་ཐབས་མ་བྱས་ན་གཟུགས་པོ་ལ་སྐྱོན་ག་རེ་བྱེད་མིན་གཅིག་ཡོད་རེད་བ། ཁྲག་རླུང་སྟོད་འཚང་ཟེར་མཁན་འདྲ་བོ་འདི་འདྲས་དང་ཨ་ནི་ཡང་ཁྲག་ཤེད་ཀྱི་ན་ཚ་འདི་འདྲས་ཡོད་བསྡད་པའི་ན་ཚ་འདི་ཚོ་ལ་ཡང་ཨ་ནི་འདི་མིན་པའི་གི་ད་རླུང་གི་ན་ཚ་འདི་གཙོ་བོ་ནང་ལ་གཟུགས་པོའི་ནང་ལ་ན་ཚ་ཕྱིན་གཙོ་བོ་མང་ཆེ་རླུང་དང་འབྲེལ་བ་ཡོད་རེད། ཀླད་པའི་དབང་རྩ་ཉམས་འགྲོ་ཡས། དཔེར་ན་འདི་འདྲ་དེ་ཁོ་ཚོའི་ཌི་མེན་ཤི་ཡ་ཟེར་མཁན་འདྲ་བོ་དང་ཨལ་ཛི་མར་ཟེར་མཁན་འདི་འདྲ་འདུག་བ། བརྗེད་བྱེད་ཟེར་མཁན་འདི་ཚོ་ད་ང་ཚོ་བོད་པའི་སྨན་གཞུང་ནང་ཡོད་རེད། དེ་ཚོ་ད་འགྲེལ་བཤད་རྒྱབ་ཀྱི་ཡོད་མ་རེད། ད་འདི་འདྲ་ཡིན་དུས་ཙམ་པ་དེ་འདྲའི་གྲས་ད་ཧེ་པ་ཊའི་ཊི་སི་B དང་C་བྱས། དེ་ནི་ཀེན་སར་རིགས་ན་ཀེན་སར་མང་པོ་ལ་བོད་པའི་སྨན་གྱི་ཕན་པོ་ཞེ་པོ་མང་པོ་བྱུང་ཡོད་རེད། དཔེར་ན་ང་ཚོའི་སྨན་ཁ་ཤས་ཅིག་རེད་བ། ཁོ་ཚོ་ཀེ་མོ་ཐེ་ར་པི་ལས་ཡག་ག་འདུག་ཟེར་གྱི་ཡོད་རེད། ག་རེ་ཡག་ག་འདུག་ཟེར་དུས་ཙམ་པ། སེལ་སྡུག་པ་འདི་དང་ཡག་ག་གཉིས་ནང་ལོགས་ལ་ཀེ་མོ་ཐེ་ར་པི་དེ་རྒྱབ་དུས་ཙམ་པ། སེལ་ཡག་ག་དེ་སེལ་གྱི་རེད། སྡུག་པ་དེ་སེལ་གྱི་རེད། དེའི་སྨན་འདི་གིས་སེལ་སྡུག་པ་འདི་བཅག་པ་མ་གཏོགས་ཡག་ག་དེ་ལ་གནོད་སྐྱེལ་གྱི་མི་ད་དུང་ཡག་རུ་བཏང་གི་འདུག་ཟེར་དེ་འདྲ་ཡོད་ད། ཉམས་ཞིབ་བྱས་ཡོད་རེད། བོད་སྨན་ནང་ཕྱི་ལུགས་སྨན་ནང་བཞིན་གྱི་ཞོར་གནོད་དེ་ཡོད་མ་རེད་ཟེར་དེ་གསུང་གི་འདུག་ཞོར་གནོད་དེ་མེད་པ་ཡིན་ན་དེ་མེད་པ་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད། དེ་ནི་ལྷག་པར་དུ་ད་བོད་སྨན་དང་འབྲེལ་ཟས་སྤྱོད་དེ་ཧ་ལས་པའི་གལ་ཆེན་པོ་ཡིན་ཟེར་སྨན་པས་གསུང་གི་འདུག་དེ་ཕྱི་ལུགས་སྨན་པ་གིས་དེ་འདྲ་ཟས་སྤྱོད་བསྟེན་དགོས་དེ་འདྲ་ག་གེ་ཟེར་གི་མི་འདུག་ཟ་རྒྱུ་འདི་མ་ཟ་འདི་མ་ཟ་འདི་མ་འཐུང་དེ་འདྲ་ཅི་ག་ཟེར་གི་མི་འདུག་ག་རེ་བྱས་ནས་ཟས་སྤྱོད་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་ཞོར་གནོད་དེ་ག་རེ་བྱས་ནས་ཡོང་གི་ཡོད་མ་རེད། དེ་འདི་རེད་བ། ང་ཚོའི་སྨན་ཅིག་ཡོད་རེད་བ། དེ་ལ་ཡང་དཔེར་ན་ད་དེ་དོན་དག་གཉིས་རེད། ནད་སློང་རྐྱེན་གཉིས་དྲན་པས་རྟག་ཏུ་སྤང་ཟེར། ནད་སློང་རྐྱེན་ཟེར་ན་ཚ་ཡར་སློང་མཁན་གྱི་གཉིས་ཡོད་རེད། ཅ་ལག་རི་མོ་གཉིས་དེ་ཟས་དང་སྤྱོད་ལམ་གཉིས་རེད། ཟས་དང་སྤྱོད་ལམ་གཉིས་འདི་ང་ཚོའི་གཟུགས་པོའི་ནང་ལོགས་ལ་ན་ཚ་སྔོན་འགོག་བྱས། ན་ཚ་གསོ་ཐབས་བྱས། གཉིས་ཆ་ལས་ཀ་བྱེད་ཀྱི་ཡོད་རེད། བྱས་ཙང་འདི་དཔེ་གལ་ཆེན་པོ། ད་ང་ཚོ་གི་ཟས་སྤྱོད་གང་ག་ལ་ཚ་གྲང་ཞེ་པོ་དབྱེ་བ་ཕྱེ་གི་རེད་བ། ཚ་གྲང་དབྱེ་བ་ཕྱེ་བ་ནང་བཞིན་ཁོ་ཚོའི་ཕྱི་ལུགས་ལ་འདི་ཚ་གྲང་དབྱེ་བ་ཕྱེ་བྱས་ཡོད་མ་རེད། དཔེར་ན་བག་ལེབ་ཡིན་ན་བག་ལེབ་དེ་ནག་པོ་དང་དཀར་པོ་དེ་འདྲ་ལབ་ཀྱི་རེད་བ། དཔེར་ན་འབྱུང་བ་ལྔ་གི་རྣམ་གཞག་དེ་ཅིག་ཤེས་ཀྱི་མ་རེད། ང་ཚོ་བོད་པའི་ནང་ལ་ས་དང་ཆུ་དང་མེ་རླུང་ནམ་མཁའ་དེ་ཚོ་འབྱུང་བ་འདི་གི་ཨ་ནི་རོ་དྲུག་ནུས་པ་བརྒྱད་ཞུ་རྗེས་གསུམ་འདི་ལ་འགྲེལ་བཤད་བརྒྱབ་ན་ཨ་ནི་སོ་སོའི་མི་གི་ཁམས་ཅིག་ཡོད་རེད་བ། དཔེར་ན་ཁྱེད་རང་ཡིན་པ་རེད། ང་ཡང་མི་རེད། ང་གཉིས་གཉིས་ཀྱི་ནི་མི་གི་རང་བཞིན་ལོགས་ཀ་རེད་བ། རང་བཞིན་ལོགས་ཀ་ལ་བརྟེན་ནས་ན་ཚ་འདི་ཡས་དེ་བཅོས་ཐབས་འདི་དང་རང་ནད་ཀྱི་རང་བཞིན་འདི་ལ་གཉེན་པོ་བསྟེན་སྟངས་འདི་མཐུན་ཕྱོགས་དང་ལྡོག་ཕྱོགས་བཏང་དགོས་པ་རེད་བ། ཨ་ནི་སྨན་འདྲ་བོ་ཅིག་བཟོས་པ་ཡིན་ན་ང་ཚོའི་སྨན་ག་འདྲས་ཅིག་སྔོ་སྨན་ཡིན་པ་ན་སྔོ་སྨན་སོ་སོ་རང་བཞིན་གྱི་དུག་ཅིག་ཡོད་རེད། འདི་ང་ཚོས་གཙང་མ་བཟོ་དགོས་པ་རེད། བྱས་ཏེ་འདི་བཟོ་དུས་སྨན་ལ་ཡང་ཞོགས་ལོང་དང་དེ་འདྲ་ཡོད་མ་རེད། ཡིན་ན་ཚ་གྲང་ནོར་གྱིས་སྤྲད་པ་ཡིན་ན་མིའི་སྲོག་ལ་ཉེན་ཁ་ཡོད་རེད། སྨན་གཞུང་ནང་བཤད་ཡོད་རེད། དཔེ་ཉེན་ཁ་ཚ་པོ་རེད། ད་ཅིག་མི་གི་ད་དཔེར་ན་ཕྱི་རྒྱལ་ལུགས་ཡིན་ན་body mass index ཟེར་རེད། མིའི་གཟུགས་པོ་ཆེ་ཆུང་དང་weight་ཆེ་ཆུང་ལ་བལྟས་ཀྱི་ཁོང་ཚོ་སྨན་སྤྲད་ཀྱི་འདུག་ཨ། ང་ཚོས་དེ་སྤྲད་ཀྱི་མ་རེད། ང་ཚོའི་མིའི་རང་བཞིན་ཅིག་ཡོད་རེད་བ། འདི་དང་ན་ཚའི་རང་བཞིན་འདི་ག་རེ་ཡིན་མིན། ཨ་ནི་སྨན་གྱི་སྦྱོར་བ་འདི་ལ་བསིལ་དང་དྲོད་དང་སྙོམས་ཟེར་སྦྱོར་བ་གཟི་ཟེར་སྦྱོར་བ་འདི་གས་དེ་ང་ཚོས་བལྟ་གི་རེད། ད་དེ་ནས་རྒྱལ་སྤྱིའི་ཐོག་ན་ད་བོད་ཀྱི་གསོ་བ་རིག་པ་ཟེར་ཡ་འདི་དཔེ་ད་བོད་ཟེར་ཡ་ད་དེ་ད་བོད་ཀྱི་གསོ་བ་རིག་པ་དར་སའི་ཡུལ་གྲུ་ཚང་མ་ན་ད་དཔེ་ད་བོད་ནང་ལོགས་ཡིན་ན་རྒྱ་ནག་གཞུང་གིས་བཀག་གི་ཡོད་རེད། རྒྱ་གར་གྱིས་དེ་བོད་ཟེར་ཡ་བོད་ཀྱི་གསོ་བ་རིག་པ་བོད་ཟེར་ཡ་དེ་དཔེ་ད་བེད་སྤྱོད་བཏང་གི་ཡོད་མ་རེད། འབྲུག་ཡུལ་གྱིས་བཏང་གི་ཡོད་མ་རེད། ད་སོག་ཡུལ་གྱིས་ར་བོད་ཀྱི་གསོ་བ་རིག་བོད་ཟེར་ཡ་དེ་དཔེ་ད་བོད་ཀྱི་གསོ་བ་རིག་པའི་བོད་པ་ཟེར་ཡ་མིང་དེ་དཔེ་ད་གང་ཐུབ་ཐུབ་ཀྱིས་ཅིག་མེད་པ་བཏང་ཡ་གི་དེ་ཅིག་འབད་བརྩོན་གྱི་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་ཨེམ་ཆི་ལགས་ཁྱེད་རང་ཚོའི་ངོས་ནས་ཅིག་བལྟས་ཡོང་དུས་མ་འོངས་པ་བོད་ཀྱི་གསོ་བ་རིག་པའི་མིང་དེ་བརླག་ཡ་གི་ཉེན་ཁ་འདུག་མི་འདུག་གལ་སྲིད་བརླག་པ་ཡིན་ན་བོད་པ་ཚོ་གྱོང་ག་རེ་རག་གི་རེད། ད་དེ་ད་དཔེ་མི་སྲིད་ཉེན་ཁ་ཚ་པོ་རེད། ད་འདི་ང་ཚོ་ཡིན་ན་ང་རང་ཚོ་གི་ཅིག་བོད་ཀྱི་སྲོག་རྩ་འདྲ་པོ་ཞིག་རེད། དུས་ཙམ་པ་ད་རིག་གནས་འདི་གི་མིང་འདི་རིག་གནས་འདི་ག་ནས་དར་བ་རེད་ཟེར་དུས་ཙམ་པ་འདི་ངོས་ལེན་བྱེད་ས་མེད་པའི་བཟོ་འདྲ་ཆགས་བསྡད་ཡོད་ར། དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ལ་ད་བོད་ཟེར་མཁན་མིང་འདི་བེད་སྤྱོད་བཏང་ཡ་མེད་པ་ཡིན་ན་ཨ་ནི་ང་ཚོ་ད་བོད་པ་ཡིན་པ་གི་ཁུངས་སྐྱེལ་བྱེད་ས་གང་ཡང་ཡོད་མ་རེད་བ། བྱས་ཙང་དེ་ན་ང་ཚོ་འདི་ག་རང་རེད། སྔོན་མ་གསོ་བ་རིག་པ་འདི་ངོས་ལེན་བྱེད་དུས་ཙམ་པ་རྒྱ་གར་གྱི་ནང་ལོགས་ལ་ཡ་སྲོལ་རྒྱུན་སྨན་གྱི་ནང་ལོགས་ལ་ད་བེད་སྤྱོད་བཏང་ཡས་ཀྱི་ཨ་ནི་སྲོལ་རྒྱུན་སྨན་ག་རེ་ག་རེ་ཡོད་དུས་ཙམ་པ་ད་གསོ་བ་རིག་པ་ཟེར་མཁན་འདི་གཅིག་ཡོད་རེད་ཟེར། འདི་ད་ལ་དྭགས་དང་ཁུ་ནུ་དང་གར་ཞ་དང་སྤི་ཏི་འདི་བ་ལ་ཨ་ནི་བེད་སྤྱོད་བཏང་དགོས་ལབ་ར། ཁོང་ཚོ་གི་དེ་ལ་ཡ་ཨེམ་ཆི་སིས་ཊེམ་ལབ་ཤག་རེད། ལ་དྭགས་པ་དེ་ཚོ་གི་ད་འདི་ཨེམ་ཆི་སིས་ཊེམ་ཟེར་དེ་ཡོད་མ་རེད། བོད་པའི་ནང་ལོགས་ལ་སྨན་པ་སྨན་པ་མ་གཏོགས་ཨེམ་ཆི་བཅས་ཟེར་གྱི་མ་རེད་བ། སོག་པོ་སྐད་ཐོག་ནས་ད་བོད་ལ་ཡ་སོག་པོ་སླེབས་པའི་ཁ་ཐུག་དེ་བ་ལ་ཨ་ནི་ཨེམ་ཆི་ཟེར་མིང་དེ་སླེབས་འདུག་བ། ད་འདི་ཁོང་ཚོས་བེད་སྤྱོད་བཏང་ནས་ཨེམ་ཆི་སིས་ཊེམ་རེད་ལབ་ར། ང་ཚོས་འདི་མ་རེད། ཨེམ་ཆི་སིས་ཊེམ་ཟེར་དེ་ཨེམ་ཆི་ཟེར་མཁན་ཚིག་དེ་སླེབས་ཡོད་མ་རེད་ད། བོད་ན་སྨན་པ་ཟེར་སྨན་གཞུང་ནང་ལ་སྨན་པ་ཟེར་མཁན་ཅིག་ཡོད་རེད། སྨན་ཟེར་མཁན་ཅིག་ཡོད་རེད། བྱས་ཙང་སྨན་ཟེར་དེ་ཕན་ཐོགས་བྱས། སྨན་པ་ཟེར་དེ་ཕན་འདོགས་བྱེད་ཀྱི་མི་དེ་རེད། དེ་ཡིན་དུས་ཙམ་པ་འདི་གས་འདི་མིང་བརྗེ་པོ་བརྒྱབ་པ་ཡིན་ན་ད་ང་ཚོ་ཡོང་གི་མི་འདུག་བྱས་ཙང་རྒྱ་གར་གཞུང་གིས་དང་པོ་ངོས་འཛིན་བྱེད་དུས་ན་བོད་ཀྱི་གསོ་བ་རིག་པ་ཟེར་མཁན་འདི་གསོ་བ་རིག་པ་ཟེར་མཁན་འདི་མིང་འདི་བླུག་དགོས་འདུག་ང་ཚོ་ཡིན་ནའི་ད་འབད་བརྩོན་ཞེ་པོ་བྱེད་དགོས་རེད། ག་དུས་ནས་གསོ་བ་རིག་པ་ཟེར་མཁན་འདི་ཚིག་འདི་བེད་སྤྱོད་བཏང་ཡ་བཏང་དགོས་རེད། བོད་སྨན་ཟེར་དེ་བེད་སྤྱོད་བཏང་མ་ཐུབ་ཡིན་ན་གསོ་བ་རིག་པ་ཟེར་མཁན་བཏང་། ཨ་ནི་གསོ་བ་རིག་པ་དེ་ག་ནས་བྱུང་རེད་ཟེར་ན་ཨ་ནི་བོད་ནས་བྱུང་བ་རེད་ཟེར། འབྱུང་ཁུངས་ད་འདི་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་བོད་ཀྱི་གླུ་གཞས་ཤིག་གསན་རོགས་གནང་།